འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ལྟར་ང་ཚོ་སྤྱི་ལོ་2023་དེ་ལྟར་སྤྱི་ཟླ་12ཀྱི་ཚེས་7གྱི་ཉིན་གྱི་ཡང་ཕེ་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་50ཐམ་པ་དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་རིང་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་གི་ཁ་ལོ་ད་དེ་རིང་སྤྱིར་བཏང་གི་ཡང་ཆབ་སྲིད་ཀྱི་དེ་རིང་ད་གནད་དོན་གལ་ཆེ་བ་ཡང་གཞན་པ་གཉིས་ཀྱི་སྐོར་ལ་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས་སོང་རོ། ད་དེ་ཡང་དེ་ཚོ་ང་ཚོ་གནད་དོན་གཅིག་དེ་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་དེ་ཚོ་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ང་ཚོ་ད་མདང་དགོང་དང་ང་ཚོ་ད་ལྟ་སྤྱི་ཟླ་12དེ་ད་ལྟ་ཚེས་5གི་ཉིན་དེ་ཚོ་ལ་ང་ཚོ་ཕེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་པན་ཇབ་གི་མི་ཅིག་གི་ངོས་ནས་དེ་རེད། ད་ང་ཚོ་རྒྱ་གར་གྱི་གང་ལྟར་གྲོས་ཚོགས་ལ་གང་ལྟར་ད་བམ་གཞུ་གིན་ཏོག་ཏོག་ཡིན་ན་རེད། ཡང་མ་གང་ལྟར་ད་རྒྱ་གར་གྱི་གང་ལྟར་ད་གྲོས་ཚོགས་གཏོར་གིན་ལབ་མཁན་དེ་རེད། གང་ལྟར་ད་ཕེ་ཉེན་བརྡ་གི་བཟོ་འདྲ་ཡང་མ་གང་ལྟར་དེ་གང་ལྟར་ད་སྡིགས་ར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རེད་བ། ད་དེ་གང་ལྟར་ད་གང་ལྟར་གཏོར་བ་ཡི་ད་དེ་རེད། གང་ལྟར་ད་དེའི་ཚེ་ན་གང་ལྟར་ཁོས་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨ་ནི་དམིགས་སུ་བཀར་གྱི་ད་དེ་ན་མདང་དགོང་ད་ང་ཚོ་དེ་རེད། རྒྱ་གར་གྱི་དེ་རེད། ད་ང་ཚོ་གྲོས་ཚོགས་གཏོར་གིན་ལབ་མཁན་གྱི་མི་དེའང་ཡང་ད་ག་སེ་ང་ཚོ་ད་མི་སྤྱིར་བཏང་འདྲ་བོ་ཡིན་ནམ་དེ་ག་ད་མི་ཐེབས་ཐེབས་དེ་ར་གལ་ཆགས་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་ལས་ལྡོག་ཏུ་ག་ད་དེ་གི་མི་དང་དེ་ག་ད་གལ་ཆེ་བོ་ཞིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་གང་ད་ཁོ་གི་ད་སྡིགས་ར་ད་ག་ད་ཉེན་བརྡ་སྤྲད་དེ་གང་ལ་ཡང་དེ་ད་ང་ཚོ་རྒྱ་གར་གཞུང་གི་ན་དེ་བསམ་བློ་བཏང་གི་ཡང་མ་ག་ད་དེ་ལ་དེ་ག་ད་གྲ་སྒྲིག་འདྲ་བོ་དེ་རེད། གང་ད་བྱེད་ཀྱི་དེ་རེད། གང་ད་དེ་མི་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་གནད་དོན་དེ་གང་ད་ད་གང་ཅིའི་ཐད་ནས་ཁོ་དེ་གལ་ཆེ་བོ་ཡིན་པ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་ད་དེའི་ཆ་ལ་གང་ལྟར་ཕ་གི་ནང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་གང་ལྟར་ད་དེ་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་འཇིགས་སྐུལ་གང་ལྟར་ད་ཚོགས་པ་རེད། གང་ལྟར་ད་དེ་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ཡིན་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད། ད་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་མ་གང་ལྟར་ཕེ་ནང་ལ་གང་ལྟར་ད་བཙན་འཛུལ་གང་ལྟར་བྱས་བྱུང་བ། འོ་ད་དེ་གང་ལྟར་ད་མདང་དགོང་དེ་རིང་གི་ནང་ལ་ཡིན་ན་རེད། གང་ལྟར་ད་ད་ལྟའི་ཆར་ལ་ཧང་སང་གང་ལྟར་ད་ཞེད་སྣང་ཚ་བོ་ཨ་ནི་དཔེ་དེ་གང་ལྟར་ཛ་དྲག་པོ་ཞེ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་བདེ་སྲུང་ལས་ཁུངས་ནས་དེ་རེད། ད་གསལ་བསྒྲགས་ཀྱི་བཟོ་གང་ལྟར་གལ་ཆེ་བོ་ཞིག་ད་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་མདང་དགོང་ད་དེ་རིང་གི་ནང་ལ་ཡིན་ན་རེད། ད་ང་ཚོ་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་བྱང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཧ་མ་སི་གི་ད་གང་ལྟར་ས་ཁུལ་གལ་ཆེ་བོ་ཡང་མིན་ད་ཧ་མ་སི་གི་དེ་རེད། ད་ང་ཚོ་ལྟེ་གནས་གལ་ཆེ་བོ་ད་ཇ་བ་ལ་ལབ་མཁན་དེ་རེད་གི་ས་ཁུལ་ཅིག་འདུག་བ། འོ་དེ་གི་ས་ཁུལ་དེ་དང་ད་ང་ཚོ་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་ཡང་ད་ང་ཚོ་ཧ་མ་སི་གི་ལྟེ་གནས་ཡང་མིན་དེ་རེད། ཧ་མ་སི་གི་དེ་རེད་སེམས་ཤར་རྒྱུ་དེ་རེད། ས་ཁུལ་དེ་ད་ཤི་ཡ་ལབ་མཁན་དེ་གི་ས་ཁུལ་འདུག་བ། འོ་དེའི་ས་ཁུལ་གཉིས་དེ་གང་ལྟར་ད་ད་ལྟའི་ཆར་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཟིན་ཚར་རྒྱུ་འདྲ་བོ་ཡིན་ན་རེད། གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་ད་སྟངས་འཛིན་འོག་ལ་ཡོད་རེད་ཡ་རེད་ཟེར་དེ་རེད། གང་ལྟར་ད་ཕེ་གསལ་བསྒྲགས་ཅིག་ད་ལྟ་ད་ཨི་ཟི་རལ་གྱི་དེ་རེད། གང་ལྟར་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་ཕྱིར་འཐེན་བྱས་རེད། འོ། ཨ་ནི་ད་དེ་གི་གསལ་བསྒྲགས་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆར་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཁྱེར་ནས་དེ་རེད། ད་ང་ཚོ་ཕེ་ད་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་དེ་རེད། གྷ་ཟ་གི་གྲོང་ཁྱེར་ཆེ་ཆེ་ད་ཁཱན་ཡུ་ནི་ལབ་ཡོད་རེད་བ། འོ་ད་དེ་གི་གྲོང་ཁྱེར་ད་གང་ལྟར་ཚང་མ་མཐའ་སྐོར་ཨ་ནི་མཐའ་སྐོར་བ་ཙམ་མ་ཟད་ད་ད་ལྟའི་ཆར་ལ་གང་ལྟར་ཨི་ཟི་རལ་གྱི་གང་ལྟར་དམག་མི་དེ་ཚོ་ཡང་ད་གང་ལྟར་རྦད་དེ་གྲོང་ཁྱེར་གྱི་ལྟེ་བ་ལ་གང་ལྟར་ད་འཛུལ་ཚར་ཡོད་དེ་རེད། གང་ལྟར་ཕེ་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དུ་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ད་ལྟ་བདེ་སྲུང་ལས་ཁུངས་ནས་ད་གསལ་བསྒྲགས་གལ་ཆེ་ཤོས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ང་ཚོ་ཕེ་ད་གྲོང་ཁྱེར་ཁཱན་ཡུ་ནི་གི་ནང་ལ་ད་དེ་རེད། ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་ད་དམག་མི་ཚོགས་པ་དེ་ད་ལྟ་ང་ཚོ་འགོ་ཁྲིད་མཐོ་ཤོས་ཡང་མིན་འགོ་ཁྲིད་གལ་ཆེ་ཤོས་ད་ལྟ་ང་ཚོ་ཡ་ར་སི་ཝ་སི་ན་ལབ་མཁན་དེ་རེད། འགོ་ཁྲིད་ཅིག་རེད་བ། འོ་དེའི་གང་ལྟར་འགོ་ཁྲིད་དེ་གི་ད་ཁང་པ་དེ་ཡང་ད་ལྟའི་ཆར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་མཐའ་སྐོར་དང་སྐོར་བཞིན་པའི་སྒང་ཡིན་ལབ་མཁན་དེ་རེད། གང་ལྟར་ཕེ་ད་གང་ལྟར་ད་གསལ་བསྒྲགས་ཅིག་གང་ལྟར་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཡིན་ནའང་རེད། ཡང་གང་ལྟར་ད་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཕེ་ཧ་མ་སི་ཏག་ཏག་བཟོ་ཡ་ཡིན་ན་རེད། གང་ལྟར་ཧ་མ་སི་གི་ད་དམག་སྒར་དང་བསྟུན་ཡ་རེད་བ། འོ་དེ་གང་ལྟར་ཏག་ཏག་བཟོ་ཡ་གང་ལྟར་འཆར་གཞི་དེ་ག་ལ་གང་འཚམ་ད་ཡག་པོ་ཞེ་བོ་ཞིག་གང་ལྟར་ད་འགྲོ་གི་ཡོད་ས་དེ་རེད། གང་ལྟར་ཕེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་འདུག་བ། ད་ཡིན་ན་ད་ཡང་ཨི་ཟི་རལ་ཁོ་རང་གི་ད་དེ་འདྲའི་གསལ་བསྒྲགས་དང་ཡང་མིན་ཁོང་ཚོས་ཕེ་ད་འགྲེལ་བཤད་རྒྱག་པ་ནང་ལྟར་ཡང་དེ་འདྲ་བས་ངས་གནས་ཚུལ་ཡོད་དང་མེད་ད་རུང་ང་ཚོ་ད་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ད་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ང་ཚོ་ཧ་མ་སི་ཏག་ཏག་བཟོ་ཡ་དང་ཡང་མིན་གང་ལྟར་ཧ་མ་སི་དམག་སྒར་དུ་གང་ལྟར་ཏག་ཏག་བཟོ་ཡ་ལས་ཀ་དེ་ག་ལ་གང་འཚམ་ད་ཡག་པོ་འགྲོ་གི་ཡོད་བཟོ་འདྲ་ཞིག་རེད། དེ་ཡིན་ན་དེ་གི་ཤུགས་ལ་ད་གང་ལྟར་ཕེ་ད་གྷ་ཟ་ནང་ལ་ལྷག་རྒྱུ་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ད་མི་མང་ཉོ་མི་རྒྱུ་གང་ལྟར་ད་གནས་སྟངས་དང་ཡང་མིན་ན་ཁོང་ཚོ་ཕེ་ད་གང་ལྟར་དཀའ་ངལ་ཅིག་ཡོད་རེད་བ། འོ་ད་དེ་དཔེ་དེ་ཧང་སང་གང་ལྟར་ཛ་དྲག་པོ་ཨ་ནི་ཧང་སང་གང་ལྟར་ད་ཞེད་སྣང་ཚ་བོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་ད་དེ་འདྲའི་གང་ལྟར་ཛ་དྲག་པོ་དང་དེ་འདྲའི་གང་ལྟར་ད་ཞེད་སྣང་ཚ་བོ་ཞིག་ལ་བརྟེན་བྱས་ད་དེ་རིང་དུ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་དེ་གང་ལྟར་ཕེ་ད་ང་ཚོ་ད་གྷ་ཟ་གི་ད་གནས་སྟངས་ཛ་དྲག་པོ་དང་འབྲེལ་ཡོད་ཐོག་ནས་ནི་ཁོ་ཚོ་གང་ལྟར་ད་གསར་འགོད་གསལ་བསྒྲགས་གང་ལྟར་གལ་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བྱེད་འདུག་རོ། ད་འདི་ག་རེ་བྱེད་རེད་ཟེར། ད་འདི་ད་ལྟ་ང་ཚོ་དེ་རིང་དོ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འགོ་ཁྲིད་མཐོ་ཤོས་དེ་ད་ཨན་ཌྲུ་གུ་ཊོ་ལབ་མཁན་དེ་གི་ངོས་ནས་ད་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིང་བཅའ་ཁྲིམས་ནང་ལོགས་དེ་རིང་ད་དོན་ཚན་99དེ་གང་ལྟར་ད་བེད་སྤྱོད་བཏང་གི་ཡིན་ཟེར་གང་ལྟར་ད་དཔེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ད་དེ་གང་ལྟར་དོན་ཚན་99དེ་གང་ལྟར་བེད་སྤྱོད་བཏང་ཨ་ནི་དེ་གི་གང་ལྟར་ཤུགས་ལ་ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ག་རེ་བྱེད་ཐུབ་ལབ་ཟེར། ད་ང་ཚོ་བས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་རིང་ད་ང་ཚོ་ད་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིང་ཚོགས་པ་གལ་ཆེ་ད་ང་ཚོ་Security Council ལབ་མཁན་ཅིག་ཡོད་པ། ད་དཔེར་ན་དེ་ཚོགས་དེ་Security Council ལབ་མཁན་ཚོགས་པ་དེ་ལ་ད་རྒྱལ་ཁབ་གལ་ཆེ་ཤོས་ལྔ་ཅིག་ཡོད་པ། ད་ང་ཚོ་རྒྱ་ནག་ཨ་རི། ར་ཤི་ཡ། ཧྥ་རན་སི། དབྱིན་ཇི་རེད་བ། འོ་ཁོང་ཚོ་ལྔ་ཡི་དེ་རིང་གང་ལྟར་ཚོགས་པ་ཅིག་བ། འོ་ད་དེ་ཚོགས་པ་དེ་ལ་གང་ལྟར་ད་དེ་ཚེ་བཀའ་སོ་ར་ག་རེ་བཏང་བཏང་འདྲ་བོ་ཡིན་ན་རེད། གང་ལྟར་དེ་ཚོགས་པ་དེ་ག་དུས་ནས་གང་ལྟར་དེ་ད་ཚོགས་འདུ་འདྲ་བོ་ཅིག་གང་ལྟར་སྐོང་བའི་སྐབས་ལ་གང་ལྟར་དེ་ཐོབ་ཐང་རོ་དེ་ད་དེ་དོན་ཚན་གང་ལྟར་99དེ་གང་ལྟར་ཅིག་སྤྲད་ཀྱི་ཟེར་བ། འོ་ད་དེ་གང་ལྟར་ད་དོན་ཚན་99དེ་ད་དེ་ཚེ་ལ་གང་ལྟར་ད་བེད་སྤྱོད་ཕྱིན་ལ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་དེ་གི་ད་ང་ཚོ་གང་ལྟར་དེ་ཚོགས་པ་དེ་གང་ལྟར་བེད་སྤྱོད་བཏང་རྗེས་ད་དེ་ཨི་ཟི་རལ་ལ་གནོན་ཤུགས་ག་རེ་སྤྲད་དགོས་འདུག་ཡང་མ་ཨི་ཟི་རལ་ལ་ཕར་དེ་ད་གང་ལྟར་ད་ཅིག་གང་ལྟར་ད་ལམ་སྟོན་འདྲ་ག་རེ་བྱེད་དགོས་འདུག་ལབ་མཁན་དེ་གང་ལྟར་ཅིག་གང་ལྟར་བྱེད་ཡའི་ཆེད་དུ་ཨ་ནི་ད་གང་ལྟར་དེ་གི་དོན་ཚན་99དེ་གང་ལྟར་བེད་སྤྱོད་བྱེད་ཀྱི་ཡིན་ཟེར་གང་ལྟར་ད་བེད་གསལ་བསྒྲགས་ཅིག་བྱས་ཤག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་དོན་ཚན་99དེ་དཔེ་སྤྱིར་བཏང་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་དཔེ་དེ་བེད་སྤྱོད་བྱས་ཏེ་ཞེ་པོ་ཞིག་ཉུང་ཉུང་རེད་ཟེར་གང་ལྟར་ད་དེ་འདྲས་གང་ལྟར་ད་འགྲེལ་བཤད་བྱས་འདུག་བ། ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་གྷ་ཟ་གི་གནས་སྟངས་དེ་དཔེ་དེ་ཛ་དྲག་རང་དྲག་པའི་དེ་འདྲས་གང་ལྟར་ད་དཔེ་ད་འགྱུར་བ་ཞིག་ལ་གཞིགས་བྱས་ད་དེ་འདྲས་གང་ལྟར་ད་དེ་ཡང་གང་ལྟར་བེད་སྤྱོད་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། ད་ཡིན་ན་གང་ལྟར་དེ་འདྲ་གི་བེད་སྤྱོད་ཅིག་བཏང་ཡིན་ན་ཡང་དེ་འདྲ་དེའི་བེད་སྤྱོད་བཏང་ཡ་དེ་སྒང་ལ་ཡང་དེ་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ད་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ད་དེ་འདྲ་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ཕྱི་སྲིད་ལས་ཁུངས་ཀྱི་ནས་དེ་རེད་ད་དེ་གི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དང་སྐྱོན་བརྗོད་ག་རེ་བྱས་ན་ད་དེ་ད་ལྟའི་ཆ་ལ་ཁོ་ཡི་བྱེད་སྟངས་དེ་རྦད་དེ་གང་ལྟར་ནོར་སྐྱོན་ཡིན་པ་རེད་བ། ནོར་སྐྱོན་ཡིན་པ་ཙམ་མ་ནི་ཁོ་ཡི་བྱེད་སྟངས་ཚང་མ་རྦད་དེ་འདི་རེད་ཤག་ད་ང་ཚོ་རྦད་དེ་ཕྱོགས་ཞེན་རེད་ཤག་ད་ཚོ་ཞེན་ཏིས་གང་ལྟར་པེ་ལི་སི་ཐན་ལ་དང་ཡང་མིན་ན་ཧ་མ་སི་ལ་ཕར་ཏིས་ད་ཉེ་བ་ཞིག་ཉེ་རོགས་ཨ་ནི་ཨི་ཟི་རལ་ལ་ཏིས་གང་ལྟར་ད་མ་ལྟོས་གང་ལྟར་ད་བྱེད་སྟངས་དེ་འདྲ་གང་ལྟར་ཅིག་བྱེད་ཀྱི་འདུག་ཟེར་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་ཅིག་གི་ཁྲིད་ནས་ནི་ཁོ་ཡི་དེ་འདྲ་མུ་མཐུད་བྱེད་འདོད་ན་ནི་ད་ཁོ་དེ་རྦད་དེ་ཁོ་རྐུབ་བཀྱག་དེ་སྒང་ལ་བསྡད་ན་གང་ལྟར་ཏིས་ད་ཁག་པོ་འདྲ་བོ་ཆགས་ཀྱི་རེད་འདུག་དེ་འདྲ་གང་ལྟར་ད་ཕན་ཅིག་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞིག་ད་དེ་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བྱེད་ད་ཕྱིར་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ག་རེ་ཟེར་ད་དེ་ད་ལས་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་དཀའ་ངལ་དེ་བྱུང་ངོས་ནས་བཟུང་བྱས་ད་ང་ཚོ་ད་དེ་གི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་མཐོ་ཤོས་ད་ཨན་ཌྲུ་གུ་ཊོ་དང་ད་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་ཁོ་གཉིས་ཀྱི་ད་དཀའ་ངལ་ཡིན་ན་རེད་མེད་ཁོ་གཉིས་བར་ལ་འདུག་ད་རྙོག་དྲ་དེ་གང་ལྟར་ད་མང་རུ་མང་རུ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ད་ཁ་སང་ཐོག་ཡང་ད་ཁོ་གི་བྱེད་སྟངས་ཅིག་ལ་གཞིགས་བྱས་ད་ཨི་ཟི་རལ་གྱི་ནས་ཞེ་པོ་ཞིག་སྐྱོན་བརྗོད་བྱས་རེད་བ། འོ་བྱས་རེད་བ། འོ་དེ་འདྲ་བོ་ཅིག་ད་ཡང་དེ་རིང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ད་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རིང་དོན་ཚན་99བེད་སྤྱོད་བྱས་དེ་ག་ལ་ད་ཨ་རི་གི་ནས་དེ་ག་ད་སྐྱོན་བརྗོད་འདྲ་བོ་ཅིག་ག་ད་བྱས་འདུག་རེད་བ། ཨ་ནི་ད་ཨ་རི་གི་སྐྱོན་བརྗོད་ག་རེ་བྱས་ད་དེ་ག་ད་ད་ལྟའི་ཆ་ལ་ད་དེ་གི་ག་ད་མཉམ་འབྲེལ་རྒྱལ་ཚོགས་བྱེད་སྟངས་དེ་ཤུགས་ལ་ག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ག་ད་སྤྱིར་བཏང་གི་དེ་རིང་ག་ད་དཔེ་དེ་ཁྲིམས་ལ་ག་ད་མ་བརྩི་བ་འདྲ་བོ་རེད་འདུག་དེ་རིང་ག་ད་དཔེ་སྐྱོན་བརྗོད་ད་ཨ་རི་གི་ནས་ག་ད་ཅིག་བྱེད་ཀྱི་འདུག་རེད་བ། ད་གང་ལྟར་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་ཁོང་ཚོ་ངོས་ནས་དེ་ལ་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ན་ད་ལྟ་ང་ཚོ་ད་ལྟ་དེ་ཁ་ཤས་ཀྱི་རྒྱལ་ཁབ་མང་ཆེ་བ་ཞིག་ག་དེ་ལ་ད་རྒྱབ་སྐྱོར་ག་ལ་གང་འཚམ་ཅིག་བྱེད་ཀྱི་འདུག་རེད་བ། ད་དེ་རྦད་དེ་འགྲིག་པའི་བཟོ་འདྲ་ཡང་མ་ག་ད་དེ་ཏིག་སི་ད་ང་ཚོ་ཁ་ལོ་ད་དེ་ཚོ་ལ་དཔེ་ཡོད་གང་ལྟར་ད་གོམ་པ་འདྲ་བོ་བརྒྱབ་པ་རེད་ལབ་ནས་དེ་རིང་གང་ལྟར་ད་བོད་ཁོང་ཚོ་ད་གང་ལྟར་ད་དེ་ར་རོ་གང་ལྟར་ཅིག་བཏང་གི་འདུག་རེད་བ། ཨ་ནི་དེ་ར་བཏང་ཙམ་མ་ཟད་ད་ད་ལྟའི་ཆ་ད་ང་ཚོ་ད་ཁ་ཆེ་རྒྱལ་ཁབ་དེ་ཚོ་ད་གང་ལྟར་ཕྱི་སྲིད་བློན་ཆེན་མང་ཆེ་བ་ད་དེ་རིང་ད་ང་ཚོ་སྤྱི་ཟླ་12ཀྱི་ཚེས་7ཉིན་དེ་རིང་ད་ང་ཚོ་གཟའ་ཕུར་བུ་གི་ཉིན་ལ་ད་ལྟ་ཁོ་ཚོ་ཕར་གང་ལྟར་ད་ཨ་རིའི་ནང་ལ་གང་ལྟར་ཅིག་འགྲོ་ཤག་རེད་བ། ཨ་ནི་ད་དེ་འགྲོ་ཡ་ཐོག་ཏུ་བཤད་ན་གང་ལྟར་ད་ཨ་རི་ཁ་ནས་ཡང་དེ་ད་ལྟ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་གང་ལྟར་ཏིག་ད་གོམ་པ་ཞིག་རྒྱག་ཡ་ཡིན་ན་རེད། གང་ལྟར་དེ་གང་ལྟར་ཏིག་གང་ལྟར་ད་དེ་ག་ལ་ད་ཨི་ཟི་རལ་ལ་ད་གནོན་ཤུགས་བཟོ་ཅིག་སྤྲད་ཡ་ཆེད་དུ་ཨ་ནི་གང་ལྟར་ད་དེ་རིང་ད་ཁོང་ཚོ་ཕར་ཅིག་འགྲོ་ཤག་རེད་བ། ད་ཡིན་ན་དེ་འགྲོ་བ་ནང་ལྟར་གྱི་ཡང་ཨ་རི་གི་ད་གང་ལྟར་ཁོང་ཚོ་གི་རེ་བ་རྒྱག་པ་ནི་ཅིག་བྱེད་ཀྱི་མེད། ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ར་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ཕར་གྷ་ཟ་ནང་ལ་ཨི་ཟི་རལ་གྱི་བྱེད་སྟངས་གཅིག་རེད། ཨ་ནི་ད་དེ་གི་མཉམ་དུ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ད་གང་ལྟར་ཕྱོགས་མང་པོ་ཞིག་གི་ནས་གང་ལྟར་ཕར་ད་ཁོང་ཚོ་གི་ད་ཁ་ལོ་ད་རྣམ་འགྱུར་བསྟན་སྟངས་དང་ཡང་མིན་ན་ཁོང་ཚོས་ཕར་ཐག་གཅོད་བྱེད་སྟངས་ལྟ་བ་ན་རྒྱ་གང་ལྟར་ད་ལྟའི་ཆ་ལ་ད་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ཆ་ད་མདང་དགོང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནས་དེ་འདྲ་གི་གང་ལྟར་ད་དོན་ཚན་དེ་བེད་སྤྱོད་བྱས་པ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ང་ཚོ་གྷ་ཟ་གི་དེ་འདྲ་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོང་ཚོ་ངོས་ནས་ད་ཕར་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་གྷ་ཟ་ལབ་མཁན་ས་ཁུལ་དེ་གི་ད་ང་ཚོ་ཁ་ལོ་ད་ཕར་ང་ཚོ་གཞུང་གི་འགྲོ་སྟངས་ཅིག་ཡོད་རེད། ད་ལྟ་གང་ལྟར་ཕར་ད་ལྟ་ང་ཚོ་ཕར་ཞུ་ད་མི་མང་གི་འགྲོ་སྟངས་ཅིག་ཡོད་རེད། ང་ཚོ་ཁྲིམས་ཀྱི་འོག་ལ་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་ད་ཕལ་ཆེར་ད་རྦད་དེ་དབྱིན་ཇི་སྐད་དེ་ང་ཚོ་ཁོ་ལེབ་སི་ལབ་ར། རྦད་དེ་ཚང་མ་གང་ལྟར་ད་མེད་པ་ཆགས་ས་ཏོག་ཏོག་རེད། ཡིན་ན་ཡང་མིན་ད་ལྟ་ང་ཚོ་ཕར་གྷ་ཟ་ནང་ལ་ཡོད་རྒྱུ་ད་ང་ཚོ་སྨན་ཁང་དང་ཨ་ནི་འཕྲོད་བསྟེན་གྱི་དེར་ལས་ཀ་བྱེད་རེད་བ། འོ་དེ་ཚོ་ཚང་མ་རྦད་དེ་ད་གང་ལྟར་ད་རྦད་དེ་ལས་ཀ་བྱེད་ཐུབ་ས་མ་རེད་ལབ་ནས་དེ་རིང་གང་ལྟར་ཕར་ད་གསལ་བསྒྲགས་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ཨ་ནི་ད་དེ་གི་ཛ་དྲག་པོ་དེ་ལ་གཞིགས་བྱས་ཡང་གཅིག་བྱས་ན་སང་ཉིན་གནངས་སུ་ཡང་ཕར་ནང་ལ་ དེ་འགྱུར་བ་ཡག་པོ་འདྲ་བོ་ཅིག་ཡོང་མདོག་ཁ་པོ་རེད་བསམ་འགྲོ། དེ་ཡང་འགྱུར་བ་ཡག་པོ་ལབ་ཡི་ག་ཞིག་ཡང་ད་ལྟ་ང་ཚོ་ཨི་ཟི་རལ་དང་ཡང་ཧ་མ་སི་གཉིས་བར་ལ་དེ་སྐད་ཆ་འདྲ་བཤད་ཀྱི་ཡང་ཉི་མ་ཁ་ཤས་རིང་ལ་དམག་མ་རྒྱག་འདྲ་བོ་དང་ཡང་མ་ཁ་ཡང་ཉི་མ་ཁ་ཤས་ཀྱི་རིང་ལ་ཡང་དེ་འདྲ་ད་མི་མང་དཀྱུས་མ་ཚོ་དེ་ཉེན་གཡོལ་རེད་ན་ཡང་ཁོང་ཚོ་ཅིག་ད་ག་ལོ་ད་ཉེན་སྐྱོབ་སྤྲོད་དེ་འདྲ་གི་ད་ཆེད་དུ་ཡང་ཕར་ཉི་མ་ཁ་ཤས་དམག་མ་རྒྱག་དེ་འདྲ་ཡང་ད་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་བསམ་རོ། ད་ཡིན་ན་ཡོང་གི་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ད་ཤར་རོ། ད་དེ་གི་མཉམ་དུ་ཡང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ད་ལྟའི་ཆར་ཕར་ད་ང་ཚོ་གྷ་ཛ་གི་ནང་ལ་གནས་སྟངས་ཛ་དྲག་པོ་དང་ག་ད་ད་གནས་སྟངས་ཐབས་སྐྱོ་བོ་དེ་ལ་བརྟེན་བྱས་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ག་ད་ཕར་གྷ་ཛ་ནང་བཙན་འཛུལ་བྱས་ད་ཡང་གྷ་ཛ་ནང་ལ་ག་ད་ད་ཕར་དེ་ཡ་གཏོར་སྐྱོན་བཏང་ནས་རྦད་དེ་མཚམས་བཞག་ལ་ནི་ད་དེ་ག་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤར་བ། ད་དེ་ཡང་ད་དུང་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ཧ་མ་སི་ཏག་ཏག་མ་བཟོ་མ་ཐུབ་པ་ཡིན་ན་གང་ལྟར་ད་གང་ལྟར་དེ་ལྟར་ཕར་དམག་རྒྱག་ག་ནས་མ་ཕར་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་སྟེ་རྩ་བ་ཉིད་ནས་གང་ལྟར་མཚམས་བཞག་ཡ་གང་ལྟར་མཚམས་བཞག་དཔེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤར་བ། དེ་ཕྱི་ད་ཡང་དེ་མཉམ་དུ་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ང་ཚོ་མདང་དགོང་དུ་ད་ང་ཚོ་ཕར་ད་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་གནས་སྤོས་པ་ཁ་ཤས་ནས་དེ་རེད། ད་ང་ཚོ་ད་དེ་པེ་ལི་སི་ཐན་མི་མང་དཀྱུས་མ་ཁ་ཤས་ལ་ད་བརྙས་བཅོས་བཟོ་ར་ད་གང་ལྟར་ཕར་ན་གང་ལྟར་ཁོང་ཚོ་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཡོད་རེད་བ། འོ་དེ་གང་ལྟར་དཀའ་ངལ་སྤྲད་མཁན་དེ་རེད། ད་ཨི་ཟི་རལ་གྱི་ད་གང་ལྟར་གནས་སྤོས་པ་མི་མང་པོ་ཞེ་པོ་མི་ག་ལ་གང་འཚམ་ལ་དེ་རེད། ཨ་རི་གི་ནས་དེ་རེད། ད་དཔལ་འབྱོར་གྱི་ཉེས་པ་བཟོ་ར་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་བཏང་ང་ནང་ད་ཡི་ད་ད་དེ་རིང་དུ་ད་ང་ཚོ་སྦེལ་ཇམ་གྱི་ངོས་ནས་ད་དེ་ཁ་ས་དེ་དེ་གི་གང་ལྟར་ད་ཨི་ཟི་རལ་གྱི་དེ་རེད། ད་གང་ལྟར་གནས་སྤོས་ཁ་ཤས་ལ་གང་ལྟར་ད་དཔལ་འབྱོར་ཉེས་པ་ཞིག་བཏང་ཞེས་རེད་བ། ད་དེ་གི་ཉེས་པ་བཏང་སྟངས་དེ་ད་ང་ཚོ་ཨ་རི་གི་བཏང་ཡ་དེ་འདྲ་བོ་འདྲ་བོ་རེད་ཞེས་ར། ད་དོ་ཕྱིན་ན་གང་ལྟར་ད་དེ་གི་ཨི་ཟི་རལ་གྱི་གང་ལྟར་ད་མི་དེ་ཚོ་གང་ལྟར་སྦེལ་ཇམ་ནང་ལ་གང་ལྟར་ཡོང་མ་ཆོག་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཞེས་རེད་བ། འོ་དེ་ར་སོང་ད་གང་ལྟར་ད་དེའི་ཕྱིར་ད་གང་ལྟར་དེ་ཨི་ཟི་རལ་གྱི་བྱེད་སྟངས་ཁ་ཤས་ལ་གང་ལྟར་ཏིག་ཙམ་ད་ནུབ་ཕྱོགས་རྒྱལ་ཁབ་མི་ནས་གང་ལྟར་ཏིག་ཙམ་ད་ཁ་ལོ་ད་ཁྲིམས་དང་མཐུན་པའི་ཐོག་ནས་ཏིག་ཙམ་གང་ལྟར་ད་ཕར་ཁོང་ཚོར་ཉེས་པ་བཟོ་སྟངས་དེ་འདྲ་གི་ད་གང་ལྟར་དེ་ཐབས་ཤེས་ཅིག་བྱེད་ཀྱི་ཡོད་ས། ད་ད་ལྟའི་ཆར་དེ་འདྲ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་དེ་དཔེར་ན་ད་སྦེལ་ཇམ་གྱི་ནས་དེ་རིང་གང་ལྟར་ཉེས་པ་བཏང་མཁན་གྱི་ད་གང་ལྟར་ཕར་འགྲེལ་བཤད་རོགས་དང་རྒྱུ་མཚན་ག་རེ་སྤྲད་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ཕར་ད་ཝེསྟ་བེང་གི་ནང་ལ་ད་དེ་རིང་ཨི་ཟི་རལ་གྱི་གང་ལྟར་གནས་སྤོས་པ་དེ་ཚོ་གི་བྱེད་སྟངས་དེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བ། ཡང་མིན་ན་གང་ལྟར་མི་ཡི་གང་ལྟར་ད་རྦད་དེ་བྱེད་ལུགས་དང་འགལ་བའི་བཟོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གནས་སྟངས་ཤིག་གི་ཁྲིད་ནས་ད་གང་ལྟར་ཁོང་ཚོ་ལ་ཉེས་པ་དེ་བཏང་ང་ཡིན་ཟེར་གང་ལྟར་ཕར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། ད་དེ་གི་རྗེས་ལ་ཡང་དེ་ད་ང་ཚོ་སྦེལ་ཇམ་གྱི་རྗེས་ལ་ཡང་རྒྱལ་ཁབ་ཁ་ཤས་དེ་ལ་ད་ཅིག་ཡང་ཡང་ཡོང་ཟེར་བ། ད་དེ་ཚོ་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ཁ་ས་དེ་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་ཡང་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར། ད་དེ་ད་ལྟའི་ཆར་ཕར་ང་ཚོ་ར་ཤི་ཡ་དང་ད་ལྟ་ཡང་ང་ཚོ་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་ར་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད། དེ་བཞིན་ད་ཡང་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་ག་ད་དམག་དང་འབྲེལ་ཡོད་དོན་ཏིག་ཙམ་ད་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་ཏིག་ཙམ་ག་ད་འགྱུར་བ་གལ་ཆེ་བོ་འདྲ་ཅིག་ད་ག་རེ་སླེབས་ཀྱི་འདུག་ལབ་ན། ད་དེ་ད་ང་ཚོ་ད་ཡང་མདང་དགོང་ཐོག་རང་ཚོ་ད་སྤྱི་ཟླ་ད་12་དེ་འདྲ་ཡང་ཚེས་6་དེ་ཚོ་ལ་ཡང་དེ་འདྲ་ར་ཤི་ཡའི་ངོས་དེ་ཡུཀ་རེན་གྱི་གྲུ་ཁ་དེ་འདྲ་ད་ཨོ་ཌི་ས་ནང་ལ་ཡོད་དེ་རིང་གང་གྲུ་ཁ་ཞིག་རེད་བ། འོ་དེའི་གྲུ་ཁ་དེ་ལ་ཡང་གཏོར་སྐྱོན་བཟོ་འདྲ་བཏང་བྱས་དེ་གི་གྲུ་ཁ་དེ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་འབྲུ་རིགས་ཉར་ས་ཡང་དེ་རེད། མཛོད་ཁང་ལ་གང་ལྟར་ད་ཅིག་དཀའ་ངལ་བཟོ་འདྲ་སྤྲད་ཡོད་དེ་རེད། གང་ལྟར་དེ་གནས་ཚུལ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་གཏོར་སྐྱོན་ནང་ལ་གང་ལྟར་ད་མི་ཡང་གང་ལྟར་གཅིག་དེ་ར་བསད་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་ཨོ་ཌི་ས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དེ་རེད་ཡང་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཅིག་ལ་གང་ལྟར་ད་མདང་དགོང་དུ་ཡང་ར་ཤི་ཡ་ནས་འགོ་ནས་དེ་རེད་གང་ལྟར་ད་གཏོར་སྐྱོན་བཟོ་འདྲ་བཏང་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་ཐོན་བསྡད་འདུག་བ། ཨ་ནི་ད་ལྟ་ར་ཤི་ཡས་གཏོར་སྐྱོན་བཏང་ང་ཙམ་མ་ཟད་འདི་མཉམ་ད་ཡུཀ་རེན་ཁྱེར་ནས་ཡང་དེ་རེད་ཕར་ད་ར་ཤི་ཡ་དེ་རེད་ད་ང་ཚོ་ས་ཁུལ་དེ་འདྲ་བེལ་གོ་རེད་ལབ་མཁན་ཅིག་བ་ད་ང་ཚོ་ཡུཀ་རེན་དང་ད་ར་ཤི་ཡའི་ས་མཚམས་དུ་ལ་ས་ཁུལ་རེད་བ། འོ་དེ་ཚོ་ལ་ཡང་གཏོར་སྐྱོན་བཟོ་འདྲ་བཏང་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་བ། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་ཕྱོགས་གཉིས་བར་ལ་དེ་རེད་ད་གང་ལྟར་གྲོང་ཁྱེར་དང་ས་ཁུལ་དུ་གང་ལྟར་ད་མི་མེད་གནམ་གྲུ་དང་དེ་རེད་ང་ཚོ་ད་བར་དེར་ཕལ་ཆེར་བྱས་ནས་ཕར་གཏོར་སྐྱོན་བཏང་རེད་བ། འོ་ད་དེ་གང་ལྟར་ཉི་མ་རྟག་པར་བཞིན་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ང་ཚོ་ད་ལྟ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་ད་ལྟ་མདང་དགོང་ཕལ་ཆེར་མདང་དགོང་ཡིན་ས་རེད། ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12་ད་ལྟ་ཚེས་6་དེ་ཚོ་ལ་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚོ་དེ་རེད། དམིགས་སུ་བཀར་བྱས་དེ་རེད་ང་ཚོ་བམ་གཡུག་མཁན་དེ་རེད་ད་གནམ་གྲུ་ཞེད་སྣང་ཚོ་ད་ང་ཚོ་སུ་35་ཡང་ན་སུ་35་ལབ་མཁན་ཅིག་བ། འོ་དེ་འདྲ་གི་གནམ་གྲུ་ཅིག་ད་ལྟ་ཡུཀ་རེན་ཁྱེར་ནས་དེ་རེད་ད་ང་ཚོ་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གླིང་ཕྲན་ད་ལྟ་སྦྲུལ་གྱི་གླིང་ཕྲན་ལབ་མཁན་ཅིག་བ་ད་ང་ཚོ་སི་ནེག་ཨའི་ལེན་ཌི་རེད་བ། འོ་དེ་གང་ལྟར་ད་བར་སྣང་ཁམས་ཚོ་ལ་གང་ལྟར་གཏོར་ཡོད་དེ་གང་ལྟར་ད་ཕར་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་བ། ད་དེ་གཏོར་གྱི་ཡང་འདུག་ཤག་ད་དེ་གི་གང་ལྟར་གནམ་གྲུ་དེ་གང་ལྟར་ར་ཤི་ཡ་ནས་བེད་སྤྱོད་འདྲ་བོ་བྱས་བྱས་ནས་ཕར་ད་ཡུཀ་རེན་གྱི་དེ་རེད་ད་ང་ཚོ་གྲུ་ཁ་ཨོ་རི་ས་དེ་ཚོ་གང་ལྟར་ད་གཏོར་སྐྱོན་བཏང་ཞིག་གང་ལྟར་ཡོང་བ་ཟེར་བ། འོ་དེ་འདྲའི་གང་ལྟར་ད་ལམ་ཁ་ལ་གང་ལྟར་ད་ཡུཀ་རེན་གྱི་ནས་གང་ལྟར་གཏོར་ཡོད་པའི་ཨ་ནི་དེ་འདྲ་གི་ད་གནས་ཚུལ་ཅིག་ཐོན་བསྡད་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་ དམག་ས་གི་གནས་སྟངས་ཡང་མ་གང་ལྟར་ཕན་ཚུན་གཉིས་བར་གང་ལྟར་ད་གཏོར་རེས་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་ད་གང་ལྟར་དམག་ས་གནས་སྟངས་ལས་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕར་ང་ཚོ་དམག་ས་ཡི་ལ་ན་ད་གང་ལྟར་ཁོ་གཉིས་ཉི་མ་རྟག་པར་གང་ལྟར་འཛིང་ངན་འདྲ་བོ་ཅིག་རེད་བ། ད་ཉི་མ་རྟག་པར་ཅིག་གང་ལྟར་ཕན་ཚུན་བར་ལ་ད་གང་ལྟར་གཏོར་སྐྱོན་བཏང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་གཏོར་སྐྱོན་བཏང་ཡ་ཡིན་ན་ཡང་གཅིག་ལ་ད་རྒྱལ་ཁ་ཞེ་པོ་ཐོབ་པ་དང་གཅིག་ཞེ་པོ་ཕམ་པའི་དེ་འདྲའི་གང་ལྟར་གནས་སྟངས་ཤིག་གས་མི་འདུག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ལ་ང་ཚོ་བས་ད་ཕན་ཚུན་གཉིས་བར་ལ་གཏོར་བའི་ཡིན་ན་རེད་མི་གང་ལྟར་ད་དམག་ས་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་བ། དེ་བཞིན་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་མདང་དགོང་ད་ང་ཚོ་ད་ར་ཤི་ཡའི་གཞུང་གི་ནས་དེ་ད་ང་ཚོ་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་རེད་ཟེར། ད་དེ་ད་ལས་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དམག་དེ་གི་ནང་ལ་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་བཞི་ཞིག་གང་ལྟར་ཟ་ཡིན་པ་རེད་བ། ཨ་ནི་ད་ཟ་བ་ཙམ་མ་ཟད་དེ་གི་ས་ཁུལ་དུ་བས་དེ་དེའི་ནམ་ཡང་ང་ཚོ་ར་ཤི་ཡའི་ཡིན་ཟེར་དེ་རིགས་གང་ལྟར་ཁྱབ་བསྒྲགས་ཤིག་དང་ད་ཁ་སང་ད་ལྟ་ན་ནིང་དུ་གང་ལྟར་ར་ཤི་ཡས་ཅིག་བྱས་སོང་བ། ད་དེ་དཔེར་ན་ས་ཁུལ་བཞི་དེ་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ད་ལྟ་ཌོན་བཱས་ནང་ལ་ཡོད་རྒྱུ་དེ་ས་ཁུལ་ད་ལྟ་ཌོ་ནེ་སི་དང་ལུ་ཧན་སི་ལབ་མཁན་དེ་གཅིག་རེད། ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁེར་སོན་དང་ད་ལྟ་ཛ་ཕོ་རི་ཤི་ཡ་བ། འོ་དེའི་ས་ཁུལ་བཞི་དེ་ད་གང་ལྟར་ར་ཤི་ཡ་ལ་བཅུག་བཅུག་རོགས་ཅིག་གང་ལྟར་ཅིག་ཆགས་ཚར་ཡིན་པ། འོ་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཅིག་གི་འཁྲིས་ནས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གསལ་བསྒྲགས་ག་རེ་བྱས་ཡོད་ཟེར། ད་དེ་ད་དུང་ད་ལྟ་2024ནང་དེ་ར་ཤི་ཡ་དེ་རེད་ད་སྲིད་འཛིན་གྱི་གང་ལྟར་ད་འོས་བསྡུ་དེ་གང་ལྟར་སླེབས་རེད་བ། འོ་ད་དེ་གི་འོས་བསྡུ་ནང་ལ་ད་དེ་གི་ས་ཁུལ་བཞི་དེ་ད་གང་ལྟར་ད་དེ་གི་ས་ཁུལ་བཞི་དེ་ངོས་ནས་ད་འོས་ཤོག་བླུག་གི་ཡོད་དང་མེད་ལབ་མཁན་དེ་གང་ལྟར་ད་གང་ལྟར་ཐག་གཅོད་དེ་ད་ང་ཚོ་སྤྱི་ཟླ་ད་ལས་ད་ལྟ་སྤྱི་ཟླ་12གང་ལྟར་ད་ཚེས་12ཀྱི་ཉིན་དེར་གང་ལྟར་བྱེད་ཀྱི་ཡིན་ཟེར་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་འདི་གི་ས་ཁུལ་ཚོ་དཔེ་དེ་ད་མགོ་ནས་དཔེ་དེ་ད་ར་ཤི་ཡ་ཡིན་པའི་བསྟན་ཡིན་པའི་བཟོ་འདྲ་བསྟན་ཆེད་དུ་ཡིན་ད་རེད་མིན་གང་ལྟར་ར་ཤི་ཡ་ལ་དཔེ་དེ་ད་ནམ་ཡང་བཅུག་ཡ་ཆེད་དུ་ཡང་དེ་འདྲའི་གང་ལྟར་ཕའི་ཁོང་ཚོ་ཡི་ད་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་ད་དུང་ཤོད་ན་གང་ལྟར་དེའི་ས་ཁུལ་བཞི་དེ་ལ་ཡོད་རྒྱུ་གི་ད་མི་མང་གི་ངོས་ནས་གང་ལྟར་ད་དཔེ་དེ་ད་ར་ཤི་ཡའི་ཟེར་སྲིད་འཛིན་ངོས་ལ་འོས་བསྡུ་འདྲ་ཅིག་བླུགས་པ་ཡིན་ན་ཨ་ནི་ད་དེ་ར་ཤི་ཡའི་འོག་ལ་ཡིན་རྒྱུ་འདྲ་ཅིག་གང་ལྟར་ཅིག་ཆགས་སོང་བ། ད་སྤྱིར་བཏང་ད་དེའི་འོག་ལ་ད་ལྟ་ས་ཁུལ་བཞི་ན་ཡོད་རྒྱུ་མི་མང་གིས་ད་བླུགས་མ་བླུགས་ད་ང་ཚོ་ཧ་གོ་གི་མ་རེད། ཡིན་ན་ད་ར་ཤི་ཡའི་ངོས་ནས་ད་དཔེ་ཡང་དམག་མི་བཟོ་འདྲ་བཏང་བྱས་དཔེ་དེ་ང་ཚོ་ད་ཁ་ལོ་དེ་རེད། ད་དབྱིན་ཇི་སྐད་དུ་མ་ཟད་ཕོར་སི་ལབ་འོ་ར། ཡང་ཁོ་ཚོ་ལ་ཏིག་དཔེ་དེ་ད་དྲག་པོའི་ཐོག་ནས་དེ་རེད་བླུགས་བཅུག་ན་ཡང་མ་བླུགས་རང་རེད་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གི་འཁྲིས་ནས་ད་ཡང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་གསར་འགོད་གསལ་བསྒྲགས་འདྲ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་ཨོ། དེ་བཞིན་ད་ཡང་དེ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡང་ཏིག་ཙམ་ང་ཚོ་ད་གནས་ཚུལ་ཐབས་སྐྱོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལབ་ན། ད་ང་ཚོ་ད་ལྟ་མདང་དགོང་ད་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་གྲོས་ཚོགས་ནང་ལ་ད་གང་ལྟར་ཕའི་ང་ཚོ་ད་གླེང་སློང་ཤུགས་ཆེ་བོ་ཡང་གང་ལྟར་ཨ་རི་གི་གྲོས་ཚོགས་ནང་ལ་ད་ཏིག་ཙམ་ང་ཚོ་ཁ་ལོ་ད་ཕའི་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་ཡོད་རེད་ཟེར། ད་དེ་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ངོས་ནས་དེ་རེད་ད་ང་ཚོ་ཡུཀ་རེན་དང་དེ་འདྲ་ཐའེ་ཝན་ཨ་ནི་ཨི་ཟི་རལ་ཁོང་ཚོ་གསུམ་ལ་གང་ལྟར་དེ་རེད། གང་ལྟར་དམག་དང་དཔལ་འབྱོར་ཐོག་ནས་དེར་རྒྱབ་སྐྱོར་བྱེད་གང་ལྟར་ད་ཁྲིམས་ཅིག་སྒང་ལ་གང་ལྟར་ད་ཁོང་ཚོ་ཕའི་འོས་ཤོག་བླུགས་དང་མ་བླུགས་སྒང་ལ་ཞེ་པོ་ཅིག་གང་ལྟར་ད་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཡོང་བ་ནང་ལྟར་ད་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12དེ་ད་ཚེས་6དེ་ད་མདང་དགོང་གཟའ་ལྷག་པ་གི་ཉིན་ལ་ད་གང་ལྟར་ཨ་རི་གི་གྲོས་ཚོགས་ནང་ལ་གང་ལྟར་ད་དེ་གི་ཁྲིམས་ད་གང་ལྟར་ཁོང་ཚོ་ཡིས་ད་འོས་ཤོག་བཟོ་འདྲ་ཅིག་གང་ལྟར་ཅིག་བླུགས་ཤག་རེད་བ། ད་ཡིན་ན་འོས་ཤོག་བླུགས་ཡིན་ན་དེ་གང་ལྟར་ད་དེ་འོས་ཤོག་གི་རྒྱལ་ཁ་སོར་ཐོབ་བྱས་གང་ལྟར་དེ་རེད་པའི་ཁྲིམས་འདྲ་བོ་ཅིག་གས་བཟོ་ཐུབ་མི་འདུག་ར། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་དེ་མུ་དེ་གང་ད་ག་རང་ལྷག་དེ་གང་ལྟར་ད་ཁྲིམས་ཅིག་བཟོ་ཐུབ་མི་འདུག་ར། རྡོག་རྡོག་བཤད་ན་གང་ལྟར་ད་དེ་ལ་སུ་གིས་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར། ད་དེ་ད་ང་ཚོ་ཨ་རིའི་ད་ལྟ་གྲོས་ཚོགས་ནང་ལ་ཡོད་རྒྱུ་ད་ལྟ་སྤྱི་མཐུན་ཚོགས་པ་གིས་ནི་ད་དེ་རྒྱབ་སྐྱོར་བྱས་ཡོད་མ་རེད། རྡོག་རྡོག་བཤད་ན་ཁོང་ཚོ་ངོས་ནས་ད་ལྟ་དེ་གི་གང་ལྟར་ད་ཕའི་གྲོས་འཆར་འདྲ་བོ་དེ་གང་ལྟར་ད་ཁྲིམས་ཆགས་ཡ་ག་ལ་དང་པོ་དེ་ལ་གང་ལྟར་ད་བའི་ཌེན་སྲིད་གཞུང་ངོས་ནས་ཡིན་གཅིག་མཁན་གཅིག་ད་གང་ལྟར་དེ་ཨ་རི་དང་ད་ལྟ་ཨ་རི་གི་ལྷོ་དང་ད་ལྟ་ང་ཚོ་མེག་སི་ཀོ་གི་དེ་རེད་ད་ས་མཚམས་ཚོ་ལ་དཀའ་ངལ་ཞིག་རེད་བ། འོ་དེའི་དཀའ་ངལ་དེ་ལ་དང་པོ་གང་ལྟར་ཕའི་གང་ལྟར་ད་ཅིག་འཆར་གཞི་ཞིག་བཏིང་དགོས་ཡ་མ་དེ་ལ་གང་ལྟར་ད་དང་པོ་ཕའི་ལས་ཀ་ཅིག་བྱེད་དགོས་ཟེར་བ། འོ་དེ་དང་པོ་བྱས་ཨ་ནི་དེ་གི་རྗེས་ནས་གཞི་ནས་ད་ཡུཀ་རེན་དང་དེ་ཚོ་གང་ལ་གང་ལྟར་ཁོང་ཚོ་སྐད་ཆ་བཤད་ན་འགྲིག་གི་རེད་ཡ་མ་གང་ལྟར་དེ་གང་ལ་ཅིག་གྲོས་བསྡུར་བྱས་ན་འགྲིག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་བསམ་ཚུལ་ཅིག་གང་ལྟར་ཕའི་དེ་ད་མུ་དེ་བཏིང་བྱས་གང་ལྟར་ད་མདང་དགོང་གི་གང་ལྟར་ད་དེ་ཁྲིམས་དེ་གས་ཅིག་བཟོ་ཐུབ་མི་འདུག་ར། འོ་དེ་ཚོ་ད་དེ་གང་ལྟར་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡ་མ་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཕམ་ཁ་ཞེ་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར། འོ་ད་དེ་དཔེར་ན་ད་དེ་ད་མདང་དགོང་དང་དུ་ད་ཨ་རི་གི་དེ་རེད་ད་ཕོ་བྲང་དཀར་པོ་དེ་ད་མགྲིན་ཚབ་ད་ཇོན་ཀར་པི་གིས་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ལས་ད་ཨ་རི་གི་གྲོས་ཚོགས་ནང་ལ་ད་གང་ལྟར་དེ་ཁྲིམས་འདྲ་བཟོ་མ་ཐུབ་པ་དེ་ཤུགས་ལ་ད་གང་ལྟར་དེ་ད་ང་ཚོ་ཁྲིས་སི་མཱས་གི་དེ་རེད་ད་ང་ཚོ་ལག་རྟགས་རེད་ལ། ད་ལག་རྟགས་སུ་ལ་ཟེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ། ད་Christmas gift for Putin ལ། ད་ད་བྱས་ན་དེ་ལག་ལེན་བསྟར་མ་ཐུབ་ན་ད་ཡུཀ་རེན་ཁྱོད་རང་ར་ཤི་ཡ་ཁེ་བཟང་རེད་བ། འོ་དེ་འདྲའི་གནད་འགག་ཤེས་ཤེས་ན་ད་དེ་གང་ལྟར་ར་ཤི་ཡ་ལ་ཁེ་བཟང་ཞེ་པོ་ཅིག་རེད། ད་དེ་ནི་གང་ལྟར་ད་དེ་ག་ན་ཁོ་རང་གི་ད་དེ་འདྲའི་གི་དེ་ཤེས་བྱས་རྒྱ་གར་འདྲ་བོ་ཅིག་ཆགས་ད་ཕྱིར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་འདི་གི་ག་ད་ཁྲིམས་འདི་ད་ལྟ་བཟོ་ཐུབ་མི་འདུག་བ། ད་ཡང་རྗེས་ལ་ཡང་དཔེ་དེ་འགོ་ནས་ཡང་དེ་རེ་བ་སོར་ད་ཡང་འགོ་ནས་ཕར་ཤུགས་སོ་བརྒྱབ་ནས་ཡང་བཟོ་ཐུབ་ཀྱི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨོ། ཨ་ནི་ད་དེ་ཡང་སྤྱིར་བཏང་ད་ང་ཚོ་དེ་ག་རེ་ཟེར་ན་དེ་གི་ཁྲིམས་དེ་ད་ག་རེ་འདྲ་བོ་ཡིན་མིན་སྐོར་ལ་ངས་ཐུང་ཐུང་བཤད་ན། ད་དེ་གི་ཁྲིམས་བཟོ་བཤད་ན་ད་དེ་རེད། ང་ཚོ་ད་ཨ་རི་གི་གྲོས་ཚོགས་ཀྱི་ངོས་ནས་དེ་རེད། ད་ང་ཚོ་ད་ཨ་རི་གི་ཌོ་ལར་ད་ བི་ལི་ཡན་106གི་དེ་རིང་ག་ད་ཕའི་ཁྲིམས་འཆར་ཞིག་བཟོས་ཡོད་རེད་བ། ཨ་ནི་དེ་གི་ཌོ་ལར་106གི་ད་ཌོ་ལར་བི་ལི་ཡན་106གི་ཁྲིམས་འཆར་རོ་ད་ག་ད་ཁྲིམས་ཆགས་པ་ཡིན་ན། ཨ་ནི་དེ་གི་ཤུགས་ད་དེ་ནི་ཌོ་ལར་བི་ལི་ཡན་61ཅིག་ཕར་ཡུཀ་རེན་ལ་བཏང་ཡ་ད་མཚོན་ཆ་དང་ད་དམག་གང་ཅི་རེད་བ། འོ་དེ་འདྲ་སོང་ད་ཡང་ཡུཀ་རེན་ལ་བསྐོར་ནས་ཨ་རིའི་མཚོན་ཆ་དུ་སླེབས་རེད། བསྐོར་ནས་ག་ད་ད་སླེབས་སྐབས་སུ་ཡང་པད་འཛིང་ཡ་ད་ག་ད་ཕའི་དམག་དང་མུ་རྒྱག་ཐུབ་ཡ་དེ་རེད་ཁེ་བཟང་ཅིག་རེད་བ། འོ་དེ་འདྲའི་གནད་འགག་ཅིག་འཕྲད་ན་ད་དེའི་ཁྲིམས་འཆར་དེ་ག་ད་གལ་ཆེ་བོ་དང་། ཨ་ནི་ད་གང་ལྟར་དེ་ཚོ་ལ་དཔེ་ཡོད་གང་ལྟར་ད་དེ་དཔེ་དེ་ཞེ་བོ་ཞིག་གང་ལྟར་ད་གནད་འགག་ཆགས་ཡ་རེད། དེ་ན་དེ་གང་ལྟར་ད་གནད་འགག་ཆགས་པ་ནང་ད་གི་ད་མདང་དགོང་དེ་རིང་ཡང་ཁྲིམས་གྲོགས་ཅིག་གང་ལྟར་གལ་ཅིག་བཟོ་ཐུབ་མི་འདུག་ཨོ། ཨ་ནི་ད་དེ་བཟོ་མ་ཐུབ་ལ་བརྟེན་བྱས་ད་ང་ཚོ་ཨ་རི་གི་སྲིད་འཛིན་གང་ལྟར་བའི་ཌེན་གྱིས་ནས་ད་མདང་དགོང་གི་ད་ང་ཚོ་འོས་ཤོག་བླུག་ཡ་དང་འབྲེལ་ཡོད་དོ་ན་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དེ་གི་ནང་ལ་ད་གང་ལྟར་ཕའི་རྒྱལ་ཁ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཐོབ་པ་ན་ད་གང་ལྟར་ཐོབ་པ་ཡིན་ན་གང་ལྟར་ད་པུ་ཏིན་ངོས་ནས་100%གང་ལྟར་ཡུཀ་རེན་གྱི་རྗེས་ནས་ད་དེ་འདྲའི་མཚམས་དེར་གལ་བཞག་གི་མ་རེད་ཟེར་བ། ཨ་ནི་ད་དེ་གི་རྗེས་ནས་འགོ་ནས་ཡང་དེ་ད་ང་ཚོ་ནེ་ཊོ་གི་དེ་འདྲའི་རྒྱལ་ཁབ་གཞན་མ་ཡིན་ན་ཡང་དེ་ད་ང་ཚོ་ཨ་རི་ལ་ཁོ་ཡིས་ད་གང་ལྟར་དེ་འདྲའི་ད་བཙན་འཛུལ་བྱེད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་ད་དེ་འདྲ་སྐད་ཆ་འདྲ་དེ་ད་བའི་ཌེན་གྱིས་ནས་བཤད་བཞག་རེད་བ། འོ་ད་དེའི་ཤུགས་ལ་གང་ལྟར་བའི་ཌེན་གྱིས་ནས་ད་དེ་འདྲ་ཨ་རི་གི་གྲོས་ཚོགས་ངོས་ནས་གང་ལྟར་ཅིག་བྱེད་དགོས་རེད་དོ། དེ་འདྲའི་གང་ལྟར་ཕའི་རྣམ་འགྱུར་ཚོ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་བཞག་རེད་བ། ཨ་ནི་ད་དེ་གི་མཉམ་དུ་དེ་ད་ང་ཚོ་བའི་ཌེན་གྱིས་དེ་རིང་སྐད་ཆ་བཤད་དེ་གང་ལ་ཡང་ད་ང་ཚོ་ཕའི་ཨ་རིའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དེ་རིང་ད་ང་ཚོ་གཞུང་ཚབ་ཀྱི་ཡང་ཕའི་དེ་སྐྱོན་བརྗོད་ཞེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་སྐྱོན་བརྗོད་དེ་ག་རེ་བྱེད་འདུག་ལབ་ད་དེ་གང་ལྟར་ད་བའི་ཌེན་གྱིས་དེ་རིང་ད་ང་ཚོ་དེ་སྐད་ཆ་དེ་ཚོ་རྦད་དེ་ཁུངས་ལུང་མེད་རྒྱུ་སྐད་ཆ་ཡང་མིན་ན་གང་ལྟར་རྦད་དེ་གཞི་རྩ་མེད་རྒྱུ་སྐད་ཆ་དེ་འདྲ་རེད་ཟེར་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་རྗེས་ནས་ད་རྦད་དེ་ནེ་ཊོ་གི་རྒྱལ་ཁབ་བྱས་ན་དེ་ཨ་རི་ཚོ་ལ་གང་ལྟར་བཙན་འཛུལ་དེ་ལ་གང་ལྟར་རྩ་བ་ཉིད་ནས་གང་ལྟར་བྱེད་ཀྱི་མ་རེད་དོ། དེ་གང་ལྟར་ཕའི་ཁོ་ཡི་སྐད་ཆ་འདྲ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་གང་ལྟར་ད་དུང་བའི་ཌེན་གྱི་དམིགས་ཡུལ་དེ་གང་ལྟར་ད་ག་རེ་ཟ་དེ་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱས་གང་ལྟར་དམག་དེ་མུ་མཐུད་འགྲོ་བ་ཡི་དེ་གང་ལྟར་ཕའི་ཁོའི་ཐབས་ཇུས་བཏིང་ཟེར་བ། ཨ་ནི་ད་གལ་སྲིད་དམག་དེ་མུ་མཐུད་འགྲོ་བ་ཡིན་ན་དེ་གི་ཁེ་བཟང་ཚང་མ་གང་ལྟར་ཁོ་རང་ཚོ་ཨ་རི་ལ་རག་གི་རེད་ཟེར་བ། ད་དེ་འདྲ་བཤད་ན་ཁོ་ཡི་ད་ཕའི་ཁེ་བཟང་ག་རེ་ཁེ་བཟང་རག་གི་སྐོར་ལ་ཁོ་རང་གི་འགྲེལ་བཤད་ག་རྒྱག་ས་ད་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་མང་པོ་ཞེ་པོ་ཅིག་ལ་ད་རྦད་དེ་ཚོང་ཞེ་པོ་རག་ཡོད་རེད། ད་དེ་དང་པོ་དེ་ལ་ཕ་ཡུཀ་རེན་ལ་གང་ལྟར་ཁོང་ཚོ་མཚོན་ཆ་ག་ལ་གང་འཚམ་ཅིག་བཙོང་ཡོད་རེད་བ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གང་ལྟར་ད་བདེ་འཇགས་དང་བདེ་སྲུང་གི་གང་ལྟར་ད་ཕའི་གནས་སྟངས་དེ་ལ་ཞེ་པོ་ཅིག་གང་ལྟར་ད་འགྱུར་བ་འགྲོ་ར། འོ་དེ་འདྲ་འགྱུར་བ་ཅིག་འཕྲད་ནས་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་གི་ནས་མང་པོ་ཞེ་པོ་ཞིག་གི་ནས་ད་མཚོན་ཆ་ཉོ་དགོས་འདུག་ལབ་ནས་དེ་གང་ལྟར་ཕའི་གང་ལྟར་ད་ཅིག་འགྱུར་བ་སླེབས་ར། འོ་དེའི་སྐབས་སུ་ད་གང་ལྟར་རྒྱལ་ཁབ་མང་ཆེ་བ་ཞིག་གང་ལྟར་དེ་ད་ཨ་རི་ལ་དེ་ལྟ་གི་ཉན་མ་ན་ཨ་རི་གི་མཚོན་ཆ་དེ་ཉོ་ཡ་ཐབས་ཤེས་བྱེད་ར། གང་ལྟར་ཨ་རི་དེ་ཡར་ཐོན་བྱེད་རྩིས་ར། འོ་དེ་ནས་གནད་འགག་ཆེ་གྲས་གང་ལྟར་ད་ཨ་རི་ཁོ་རང་ལ་ཁེ་བཟང་ཞེ་པོ་ཅིག་གང་ལྟར་རག་ཡོད་རེད་ཟེར་བ། འོ་དེ་གི་ད་ཕའི་གནས་སྟངས་ཤིག་འཕྲད་ནས་ད་བའི་ཌེན་གྱིས་ནས་ད་དེ་འདྲའི་སྐད་ཆ་ཁུངས་ལུང་མེད་རྒྱུ་དང་གང་ལྟར་སྐད་ཆ་རྦད་དེ་གཞི་རྩ་མེད་ཚུལ་དེ་འདྲ་བཤད་ཀྱི་ཡོད་རེད་ཟེར་ནས་གང་ལྟར་ད་ཕའི་སྐྱོན་བརྗོད་གང་ལྟར་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ར། ཨོ། དེ་བཞིན་ད་ཡང་དེ་མཉམ་དུ་ང་ཚོ་ཏིག་ཤིང་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལབ་ད་དེ་ང་ཚོ་ད་ལྟ་མདང་དགོང་ཐོག་ང་ཚོ་དེ་ག་རེ་ཟེར་ན་ད་དེ་ཨ་རི་གི་དེ་གྲོས་ཚོགས་དང་དེ་ད་དེ་ཡུཀ་རེན་ཟེར་ན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་དེ་རེད། ད་གང་ལྟར་སྐད་ཆ་འདྲ་བོ་བཤད། ཨ་ནི་དེ་སྐད་ཆ་དེ་ཡང་དེ་ད་ང་ཚོ་ད་དེ་ཨ་རི་གི་གྲོས་ཚོགས་ངོས་ནས་དེ་རེད་ཡུཀ་རེན་ཕར་རྒྱབ་སྐྱོར་བྱེད་དེ་ག་ལ་གང་ལྟར་ཁོ་རང་སྐད་ཆ་འདྲ་བོ་བཤད་ཡིན་པའི་དེ་རེད། གང་ལྟར་འཆར་གཞི་བཞག་དེ་ན་དེ་འཆར་གཞི་དེ་ཡོད་ནང་ད་གི་མཐའ་མ་ད་གང་ལྟར་ཛེ་ལན་སི་ཀི་ཡིན་ན་དེ་གང་ལྟར་ད་ཕྱིར་འཐེན་འདྲ་བོ་བྱས་ཏེ་གང་ལྟར་སྐད་ཆ་ཅིག་བཤད་མི་འདུག་ཨ། བཤད་མི་འདུག་ཨ། ཨ་ནི་ད་དེ་གི་རྗེས་ལ་ཡང་ད་ཛེ་ལན་སི་ཀི་གིས་ནས་ད་G7་གི་དེ་རེད་ཡང་འགོ་ཁྲིད་ཚོ་མཉམ་དུ་ད་ཡང་ཁོ་ཡི་དེ་རེད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ར་བ། ད་དེ་ང་ཚོ་ད་ག་ད་དྲ་ཐོག་གིན་རུ་བ། ཨ་ནི་ད་དེ་སྐད་ཆ་ན་ད་ཛེ་ལན་སི་ཀི་ནས་ད་གང་ལྟར་པའི་གལ་ཆེ་བོ་དེ་ག་རེ་བཤད་རེད་ད། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ད་G7་གིས་ནས་དེ་རེད་ད་ཚུར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་འདྲ་བོ་ཅིག་བྱེད་མ་ཐུབ་ན་ད་དེ་རྦད་དེ་གང་ལྟར་དུས་ཚོད་ལ་དཔེ་ཞེ་པོ་ཅིག་གང་ལྟར་ནོར་འཁྲུལ་ཡིན་པའི་ཟེར་བ། ཨ་ནི་ད་ནོར་འཁྲུལ་ཙམ་མ་ཡིན་པ་ཨ་ནི་ད་དེ་གང་ལྟར་ད་མ་འོངས་པ་ད་ཡུཀ་རེན་ཙམ་མ་ཡིན་པ་ད་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ལ་གང་ལྟར་དཀའ་ངལ་འཕྲད་ཡི་ད་གང་ལྟར་དཔེ་ཉེན་ཁ་འདྲ་བོ་ཞིག་སླེབས་ཀྱི་རེད་དོ། དེ་རེད་གང་ལྟར་དཔེ་ད་ཁོ་རང་གིས་ད་དེ་གང་ལྟར་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་བརྒྱབ་ཤག་ར་བ། ད་དེའི་ཤུགས་ལ་ད་དུང་བྱས་ན་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ད་ནི་དམིགས་སུ་བཀར་བྱས་ད་ཨ་རི་གིས་ནས་གང་ལྟར་དེ་རྒྱབ་སྐྱོར་དེ་གང་ལྟར་ད་བྱེད་དགོས་འདུག་འདུག་དེ་རེད་གང་ལྟར་དཔེ་ད་རྣམ་འགྱུར་ཤུགས་ཆེ་བོ་འདྲ་ཞིག་གང་ལྟར་ཅིག་བསྟན་ཤག་ར་བ། ཨ་ནི་ད་དེ་ད་ལྟ་ཛེ་ལན་སི་ཀི་དེ་རེད་རྣམ་འགྱུར་བསྟན་པ་ཙམ་མ་ཟད་དེ་མཉམ་དུ་ད་ང་ཚོ་G7་གི་ངོས་ནས་ཡང་ད་ལྟ་ང་ཚོ་ཏིག་ཙམ་ད་གདུང་སེམས་མཉམ་སྐྱེད་འདྲ་བོ་རེད་ཡང་ག་ཏིག་ཙམ་ཕར་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་གང་ལྟར་བྱེད་རེ་བྱེད་ཡས་ཀྱི་ཆེད་དུ་ད་ལྟ་མདང་དགོང་དུ་ཡང་དེ་རིང་ང་ཚོ་ར་ཤི་ཡ་དེ་རེད་ད་ང་ཚོ་ད་ཌའི་མོན་ཌི་ལབ་རུ་བ་ད་ང་ཚོ་ད་ཅ་ལག་གང་ལྟར་གོང་ཆེ་རུ་བ་འོ་དེ་ཚོ་གང་ལྟར་ད་ཁྲོམ་ནང་ལ་གང་ལྟར་བཙོང་ཡས་ནས་གང་ལྟར་བཀག་ཡས་མ་གང་ལྟར་ད་ཌའི་མོན་ཌི་དང་འབྲེལ་བའི་གང་ལྟར་དཔལ་འབྱོར་གྱི་ཉེས་པ་སོགས་ག་ལ་གང་འཚམ་ཞིག་ཕར་ར་ཤི་ཡ་ལ་གང་ལྟར་ཅིག་བཏང་ཤག་ར་བ། ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་སོགས་དང་ག་རེ་མོ་བཏང་ན་འདི་དང་ཞེ་དྲག་གི་ཅིག་ཁྱད་པར་ག་བཟོ་བ་ཞིག་ག་མཐོང་གི་མི་འདུག་ད་དམིགས་སུ་བཀར་བྱས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་དྲག་དེ་གི་ད་ཤུགས་རྐྱེན་ག་ད་ཅིག་སྤྲད་ཐུབ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ང་ད་ཕྱོགས་གཅིག་ནས་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ང་ཚོ་G7་དེ་ཚོ་ངོས་ནས་རྦད་དེ་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་དང་ཏིག་གང་ཚོ་ཁ་ལོ་ད་ཨིན་ཇི་སྐད་ནས་མ་སོང་ཨེག་སི་ཁིའུ་སི་ལོ་ད་ད་ཅིག་བྱེད་ཀྱི་ཡིན་ད་དོ་དེ་འདྲ་བསྟན་འདྲ་བོ་ཅིག་གང་ད་རེད་ཤག་ར་བ། ད་ཡིན་ན་ག་ད་ཅིག་བྱ་བ་ཙམ་ཡང་ག་ལ་གང་འཚམ་འདྲ་བོ་ཅིག་རེད་བ་རོ། དེ་བྱས་ད་དེ་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་འོ་ཡང་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ང་ཚོ་ ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ཁོང་ཚོ་གི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཏིས་གང་ལྟར་དཀའ་ངལ་འཕྲད་སྤྲད་ཤི་ད་ནི་ཁོ་ཚོ་ངོས་ནས་ཐབས་ཇུས་ཏིས་གང་ལྟར་གལ་ཆེ་བ་ཡང་ཁོ་ཚོ་ངོས་ནས་ཡང་ཐབས་ཇུས་ཞེད་སྣང་ཚ་ཤོས་དེ་ག་རེ་བསྟན་ཡིན་རེད་ཟེར། ད་དེ་ང་ཚོ་ཨིན་ཇི་སྐད་དེ་མ་སོང་ན་ཨའི་སོ་ལེ་ཤན་ལབ་རོགས། གང་ལྟར་ད་ཏིས་ར་ཤི་ཡ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞི་བ་དེ་ཕར་མཐའ་ལ་བཀལ་ལས་དེ་རིགས་ཀྱི་ཐབས་ཤེས་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། ད་དེ་འདྲ་བྱས་ཡིན་བ་ན་གང་ལྟར་ད་དེ་ཁོང་ཚོ་གི་བྱས་བ་ན་ད་དེ་རེད་དེ་ལ་ལམ་ལྷོང་དང་དེ་ལ་གང་ལྟར་ད་ཕེ་ག་ལ་ང་ཚོ་དེ་འདྲ་འབྲས་བུ་ཞིག་གས་ཐེམ་འདུག་ར། དེ་ལས་ལྡོག་སྟེ་གང་ལྟར་ད་པུ་ཏིན་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་གྲོགས་པོ་ཞིག་མེད་བ་ན་གང་ལྟར་ད་ཨ་ཧྥི་རི་ཀ་དང་དེ་འདྲ་ཨེ་ཤི་ཡ་དང་ད་ལྟ་ང་ཚོ་ད་ཁ་ཆེ་ལུང་པ་དེ་ལ་གང་ལྟར་ད་སྔ་སྔ་ལ་ད་གང་ལྟར་གྲོགས་པོ་མང་རུ་འགྲོ་གི་ཉེན་དེ་འདྲ་མང་རུ་འགྲོ་ཡོང་བའི་བཟོ་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12་ད་ལྟ་ཚེས་6་གི་ཉིན་དེ་ལ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་ལྟ་ང་ཚོ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ང་ཚོ་དུ་བེ་ལ་ཉེ་ཆར་བ་ད་ལྟ་ང་ཚོ་ཡུ་ནའི་ཊེཌ་ཨེ་མི་རེ་ཊི་ད་ལྟ་དུ་བེ་ལ་རོ། ཨ་ནི་དེ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བི་ཡ་ལ་ཁོ་དེ་འཚམས་གཟིགས་འདྲ་བོ་ཞིག་སླེབས་རོ། ཨ་ནི་ད་དེ་གི་འཚམས་གཟིགས་དེ་དང་པོ་དེ་ད་དུ་བེ་ནང་ལ་གང་ལྟར་སླེབས་རོ། ཨ་ནི་ཁོ་སླེབས་ཡོད་སྐབས་སུ་ད་ལྟ་དུ་བེ་གི་ནས་ཁོ་གདན་འདྲེན་ཞུ་སྟངས་ལྟ་དང་ཧང་སང་ཁྲ་རྒྱ་བོ་བྱས་རེད། ད་རྦད་དེ་རྒྱལ་པོ་གདན་འདྲེན་ཞུ་ཞུ་དེ་འདྲ་འདྲ་བོ་གང་ལྟར་བྱས་རོ། འོ་དེ་གི་ཤུགས་ལ་གང་ལྟར་ད་དུ་བེ་དང་ཁོ་ཚོ་གི་ནས་ཕར་ར་ཤི་ཡ་ལ་ཕར་འབྲེལ་བ་བཞག་སྟངས་ཡང་མ་གང་ལྟར་ར་ཤི་ཡ་དེ་ག་ཚད་ཡང་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་ཚད་གལ་ཆེ་བོ་བརྩི་ཡོད་མེད་དེ་ནི་གང་ལྟར་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་འཕྲད་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཕར་ར་ཤི་ཡ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཡང་ཁ་ཆེ་རྒྱལ་ཁབ་ནས་དུས་སུ་གང་ལྟར་ད་གལ་ཆེ་བོ་ཞིག་ཡང་མ་གང་ལྟར་ཁོང་ཚོ་ཕར་ནང་གང་ལྟར་ད་ཤུགས་རྐྱེན་ཞེ་བོ་ཞིག་གང་ལྟར་སྤྲད་ཐུབ་ཀྱི་དེ་རེད། གང་ལྟར་ད་ཕར་རྒྱལ་ཁབ་སོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་ཚོ་ཤུགས་ནས་ད་གང་ལྟར་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མིན་ན་དེ་རེད། ད་ང་ཚོ་ཐབས་ཇུས་གལ་ཆེ་བོ་ད་ལྟ་ར་ཤི་ཡ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཕར་མཐའ་ལ་བཀལ་ཏེ་ཞེ་དྲག་ཞེ་དྲག་གི་ལམ་ལྷོང་གི་ཡོང་གི་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་པུ་ཏིན་ལ་གང་ལྟར་ད་གྲོགས་པོ་དེ་གང་ལྟར་ད་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་པས་ན་ད་མདང་དགོང་ད་ང་ཚོ་ད་པུ་ཏིན་པ་དེ་གྲོགས་མེད་ཀྱི་ཀྱང་ཆགས་ཤོར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཕར་པུ་ཏིན་ངོས་ནས་ད་བས་དེ་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དེ་རེད། ད་དཀའ་ངལ་དེ་གང་སྐད་ཆ་བཤད་ཐབས་ཤེས་བྱེད་རོགས། ཨ་ནི་ད་དེ་སྐད་ཆ་དང་དོ་ཤེས་ན་གང་ལྟར་ཁོ་གཉིས་དཀྱིལ་མ་ལ་དེ་བར་འདུམ་རྒྱག་དེ་རེད། གང་ལྟར་ད་ལྟའི་ཆར་ཐབས་ཤེས་བྱེད་རོགས། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་པུ་ཏིན་ཡང་ག་ལ་གང་འཚམ་ད་གདེང་ཚོད་ཤུགས་ཆེ་བོ་ཞིག་ཡོད་ཡ་མ་ཁོ་ལ་ག་ལ་གང་འཚམ་ད་གོ་སྐབས་ཤིག་རག་གི་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་ང་ཚོ་ད་མདང་དགོང་ད་ཡང་ད་ང་ཚོ་ད་དེ་ཡུཀ་རེན་གྱི་ད་ང་ཚོ་བདེ་སྲུང་བཀའ་བློན་ད་གསར་པ་ཅིག་བ། འོ་ད་དེ་བདེ་སྲུང་བཀའ་བློན་ད་ང་ཚོ་ཕེབས་ཡ་ད་ཨ་རི་གི་ནང་ལ་ཅིག་སླེབས་ཤག་རེད་བ། ཨ་ནི་ཨ་རི་ནང་སླེབས་པ་ཙམ་ན་ཕེབས་ཡ་ད་ང་ཚོ་ཨ་རི་གི་དེར་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་དང་ག་ད་ཕེབས་ཁོང་ཚོ་ཅིག་ཐུག་ཤག་རེད་བ། ཨ་ནི་ཐུག་པ་ཙམ་མ་ཟད་ཡང་ད་ཨ་རི་གི་ནས་འགོ་ནས་ཕར་ད་རེད་ད་ཡུཀ་རེན་ལ་ག་ད་རྒྱབ་སྐྱོར་བྱེད་ཀྱི་ཆེད་དུ་ད་ང་ཚོ་ཕལ་ཆེར་ད་ཌོ་ལར་ད་ཕལ་ཆེར་དེར་ཤག་ས་ཡ་175་དེར་གང་ལྟར་ད་ཕར་ཅིག་མཚོན་ཆ་གི་ཐོག་ནས་རོགས་སྐྱོར་ཅིག་གང་ལྟར་བྱས་ཤག་རེད་བ། ད་དེ་གི་ནང་མཚོན་ཆ་གལ་ཆེ་ད་ཧའི་མར་འདྲ་བོ་དང་དེ་རེད། ད་གང་ལྟར་དེ་གང་ལྟར་དེ་རེད་ག་ལ་གང་འཚམ་གལ་ཆེ་ད་གང་ལྟར་བཏང་ཡ་ཐག་གཅོད་བྱས་ཤག་རེད་བ། ད་དེ་ཡིན་ད་ང་ཚོ་ཁ་ས་ད་ལས་ད་དེ་ད་པེན་ཊ་གོན་ལ་མི་ད་བདེ་སྲུང་བཀའ་བློན་གྱིས་བཏང་ཡང་དེ་རོགས་སྐྱོར་བྱས་ཡང་དེ་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་དེར་ད་དེ་ད་པེ་ཤག་ཤོར་བ། འོ་ད་ཡང་འབྲེལ་བ་གལ་ཆགས་ཀྱི་ཟིན་རེད་བ། དེ་ལས་ལྡོག་ད་གང་ལྟར་ད་དེ་གི་ད་དེ་རེད་ཤག་ང་ཚོ་དེ་ཁར་ས་བདེ་སྲུང་བཀའ་བློན་བཏང་ཡ་དེ་ཐད་ཀར་ད་དེ་ཨ་རི་གི་སྲིད་འཛིན་གྱི་དེར་ད་ལས་ཁུངས་ཀྱི་གང་ལྟར་ད་སྐད་རྒྱབ་ཅིག་འོག་ནས་ཤེས་རེད་ཕལ་ཆེར་བཏང་གི་ཡོད་ས་ཅིག་རེད་ཤག་རེད་བ། འོ་དེ་ནི་གནས་སྟངས་ཅིག་འཕྲད་ད་གང་ལྟར་ད་གྲོས་ཚོགས་ནང་ལ་དེ་རེད་ད་འོས་ཤོག་བླུགས་བྱས་དེ་རེད་ཀྱི་ད་པེ་ཤག་བཏང་རེད་བ། འོ་དེ་ན་གང་ལྟར་འབྲེལ་བ་གལ་ཅིག་དམིགས་བསལ་གང་ལྟར་ཅིག་ཆགས་ཀྱི་མི་འདུག་བ། འོ་དེར་སོང་ད་གང་ལྟར་ད་ལྟ་གི་དེ་ལ་ཨ་རི་ཁྱེད་ནས་ད་གང་ཨ་རི་འདྲ་བོ་ཡིན་ད་ང་ཚོ་བའི་ཌེན་སྲིད་གཞུང་ངོས་ནས་གང་ལྟར་ད་གང་ཡོང་ཡོང་ར་དེ་གང་ལྟར་ཅིག་བྱེད་དེ་ཤག་འོ། དེ་ཅང་ད་དེ་འདི་ད་ང་ཚོ་ད་ལོ་ཡིད་ཨོ་སི་ཊིན་ད་ང་ཚོ་ཁར་ས་དེ་ད་ཡུཀ་རེན་བདེ་སྲུང་བཀའ་བློན་ཐུག་པ་ཙམ་མ་ཟད་དེ་མཉམ་དེ་ད་ང་ཚོ་ད་ཡུཀ་རེན་གྱི་དེར་མཐོ་རིམ་གྱི་དཔོན་རིགས་ག་ལ་གང་འཚམ་ཅིག་དང་དེ་ད་དེ་ཨ་རི་གི་དེར་མཐོ་རིམ་གྱི་དཔོན་རིགས་ག་ལ་གང་འཚམ་ཡང་མདང་དགོང་ད་གང་ལྟར་ཕེབས་ད་ཚོགས་འདུ་གལ་ཆེ་བོ་ཅིག་གང་ལྟར་ཚོགས་ཤག་རེད་བ། ད་དེ་གི་ཚོགས་འདུ་དེ་ཡང་དེ་རེད་པ་དེ་གསར་འགོད་གསལ་བསྒྲགས་ཚང་མ་ཕྱིས་ཏེ་དེ་རིགས་ཀྱི་ཚོགས་འདུ་གལ་མ་རེད་ཤག་རེད་བ། ད་དོ་ཤེས་གང་ལྟར་ད་དེ་གང་ལྟར་གསང་བའི་ཐོག་ནས་གང་ལྟར་ཅིག་ཚོགས་འདུ་ཚོགས་རེད་བ། དེ་གི་ཚོགས་འདུ་དེ་ག་རེ་སྐོར་ལ་ཚོགས་རེད་ཟེར་ད་དེ་ད་ང་ཚོ་ཨ་རི་དང་ད་ཡུཀ་རེན་གཉིས་མཉམ་རུབ་ཀྱི་ཐོག་ནས་དེ་རེད་ད་གང་ལྟར་ཡུཀ་རེན་གྱི་ནང་ལ་ད་དེ་འདྲའི་མཚོན་ཆ་བཟོ་ཡ་དེ་འདྲའི་བཟོ་གྲྭ་བཙུགས་ཡ་ག་ལ་གང་ལྟར་དེ་འདྲའི་གང་ལྟར་སྐོར་ལ་ཚོགས་འདུ་འགྲོ་ཚོགས་ཤག་རེད་བ། ད་སྤྱིར་བཏང་དེ་གི་གང་ལྟར་བཟོ་གྲྭ་བཟོ་དེ་ཁ་སང་དུ་ཡང་དེ་འདྲ་གི་ད་ཕེ་གནས་ཚུལ་ཐོན་རེད་བ། འོ་དེ་ཐེ་བ་ན་ད་ག་ད་དེ་ཤག་ད་དེ་གང་ལྟར་ད་ཚོགས་ཀྱི་རེད་ཤག་རེད་བ། ད་དེ་གང་ལ་གང་ལྟར་ད་ཡུཀ་རེན་གྱི་ནང་གང་ལྟར་རེ་བ་ག་རེ་བྱེད་འདུག་ལ་ད་དེ་གང་ལྟར་བས་དེ། ད་གང་ལྟར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཙམ་མ་ཡིན་པ་མ་འོངས་པ་གང་ལྟར་ད་དཀའ་ངལ་དེ་གང་ལྟར་ད་མུ་ཞིག་སླེབས་དུས་རེད་དོ་ཕྱིན་ན་གང་ལྟར་ད་ཡུཀ་རེན་དང་གང་ལྟར་ར་ཤི་ཡ་ས་མཚམས་དེ་རྦད་དེ་དེའི་ནམ་ཡང་གང་ལྟར་མེད་པ་བཟོ་ཐུབ་ཡ་དེ་རེད་གལ་ཡ་མ་རེད། གང་ལྟར་ད་ཡུཀ་རེན་ལ་ཉེ་དེ་རྦད་དེ་རྒྱལ་ཁབ་ཕྱི་མ་ཞིག་ལ་ཕར་གནས་སྤོ་བྱེད་དེ་རེད་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་མ་འོངས་པ་དཀའ་ངལ་མ་འགྲོ་ཡ་ཆེད་དུ་གང་ལྟར་ད་ཨ་རི་མཉམ་དུ་རྦད་དེ་མཚོན་ཆ་ཐོག་ནས་གང་ལྟར་ད་ག་ད་མཉམ་རུབ་བྱས་ནས་བཟོ་ལྟ་ལྟར་བཙུགས་ཐུབ་རེད་བ། འདི་གང་ལ་ད་རྡོག་རྡོག་ཨ་རི་གི་རོགས་སྐྱོར་ག་རེ་བྱེད་ཐུབ་ཟེར་བ། ཨ་རི་གི་ད་དཔེར་ན་མཚོན་ཆ་ཡར་ལྡན་བྱས་ད་ཧའི་མར་འདྲ་བོ་རེད། ད་ཨ་རི་གི་ད་དམག་གི་རྣམ་ད་F-18་ལ་བ་ཉེ་དང་འདི་ཡོང་དུས་ཨ་རི་གི་དེ་རེད་ད་མི་མེད་གནམ་གྲུ་གཞན་ན་ཚོར་བ། འོ་དེ་ཚོ་ད་བས་དེ་ཡུཀ་རེན་ནང་ལ་ག་འདྲ་བཟོ་འདུག་ཟེར་བ། དེ་ཙམ་མ་ཡིན་པ་ད་ག་ད་མཐའ་མ་དེ་ལ་བས་དེ་ཨ་རི་གི་རོགས་སྐྱོར་མ་དགོས་དོན་ལ་ག་ད་ཡུཀ་རེན་ཁོ་རང་གི་བཟོ་འདུག་ག་འདྲ་ར་བྱེད་དགོས་འདུག་ལ་འདི་གང་ལ་ད་ད་ངོ་ད་ག་ད་བས། ཚོགས་འདུ་ཚོགས་པའི་དེར་ག་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆ་ལ་ད་ ད་ལྟ་ཁ་སང་དུ་ང་ཚོ་ཡུ་རོབ་ཀྱི་ཆེ་བ་ནང་ད་གི་ད་ལྟ་ཡུ་རོབ་ག་རེ་བྱེད་ལ་ཟེར་ད་དེ་ར་ང་ཚོ་ཕ་ཡུཀ་རེན་ལ་པ་དེ་ད་ད་ལས་ད་ལྟ་དམག་དེ་ཙམ་མ་ཡིན་པ་ག་ད་མ་འོངས་པ་གང་གང་མ་འགྲོ་དེ་ར་ག་ད་རྒྱབ་སྐྱོར་བྱེད་དེ་ར་འཆར་གཞི་དེ་ད་དུ་ཁ་སང་དུ་ཡུ་རོབ་ཀྱི་སྟེང་པ་འོ་དེ་ནང་དེ་ད་ད་ལྟའི་ཆ་ལ་ག་ད་ཨ་རི་ཞིག་ནས་ག་ད་ཐེ་གཏོགས་བྱེད་ཀྱི་རེད་བ། ད་དུ་ཤེས་ན་ག་ད་ད་ལྟ་ཙམ་མ་ཡིན་པ་ག་ད་ཡུཀ་རེན་གྱི་ད་ལ་ད་མཚོན་ཆ་བཟོ་ར་དེ་བཟོ་ར་ད་ག་ད་མཚོན་ཆ་ག་ནས་རྦད་དེ་ཞེ་རང་ཚོ་བཟོ་ཚུགས་པ་ན་ཨ་ནི་མ་འོངས་པ་ག་ད་དེ་དཀའ་ངལ་འཕྲད་དེ་ག་ད་དེ་ཉུང་འགྲོ་ར་བ། འོ་དེ་འདྲ་གི་འཆར་གཞི་ད་ལྟའི་ཆ་ལ་ག་ད་ཨ་རི་གི་ནས་ག་ད་ད་ཏིང་ངེ་ར་བ་ཅིག་ཆ་ཤར་བ། ད་ཡིན་ན་དེ་ཏིང་ང་ནང་ད་གི་ག་ཚད་ལམ་ལྷོང་ག་ཚད་ཀྱི་ད་དཔེ་ཡང་ཁོ་ཚགས་ཚུད་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་ཆགས་ད་ཤར་བ། དེ་དེ་ཚོ་ད་ངའི་ལམ་ལྷོང་དང་དེ་ཡང་དེ་ཚགས་ཚུད་ཡོང་གི་ཡོད་དང་མེད་ལ་ངས་ག་ལ་ངས་སྐད་ཆ་ག་རེ་བཤད་ར་ཟེར་ད་དེ་ཡང་དེ་ད་ང་ཚོ་ཡུཀ་རེན་འདྲ་བོ་རྒྱལ་ཁབ་ཆ་བཞག་ན་རྦད་དེ་ལྐོག་ཟ་རུལ་སུངས་རྦད་དེ་དཀའ་ངལ་ཞེ་པོ་འདུག་བ་རེད་བ། འོ་དེ་འདྲའི་སྐབས་སུ་ཡང་ད་ལྟ་ཨ་རི་གི་པེ་ཤག་བཏང་རྒྱུ་དང་ཡང་མིན་ན་ཨ་རི་ཚུར་ཡང་འདྲེས་དང་ཡང་དེ་ལྐོག་ཟ་རུལ་སུངས་ཤོར་རེད་ད། ཉེན་ཁ་ཡོད་རེད། ད་དཔེར་ན་ད་ང་ཚོ་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ད་ལྟ་དེ་ད་ངས་དཔེ་ཆ་བཞག་ན་ད་ཨབ་གྷ་ནི་སི་ཐན་ལ་དེ་རེད་ད། དམག་དང་མཚོན་ཆ་གང་ནས་རྦད་དེ་ཡག་ཐག་ཆོད་ཅིག་བཟོ་མ་ཐུབ་པ་ཡིན་ན་རེད། ཡང་གང་ལྟར་ད་དེ་འདྲའི་གང་ལྟར་ད་ད་ལྟ་ཏཱ་ལི་བན་དེ་ག་རེ་བྱས་ནས་བཀག་ཐུབ་མེད་ཟེར་དུས་ཙང་དེ་སྐབས་སུ་ཨ་རི་གི་ཡག་ཐག་ཨ་རི་གི་ད་དེ་ཡག་པོ་བྱེད་ཐུབ་ཡོད་མ་གཏོགས་ཤིན་ཨ་རི་གི་ད་ཅིག་ད་ཕེ་ཏཱ་ལི་བན་གི་དེ་རེད་ད་ང་ཚོ་གཞུང་གི་དམག་མི་དང་ཡང་མིན་ན་གཞུང་གི་ད་གང་ལྟར་ད་ག་ལ་བ་ད་དམག་མི་དང་མཚོན་ཆ་ཡག་པོ་བཟོས་ཡ་གང་ལྟར་ད་འགྲོ་སོང་མང་པོ་བཏང་ཡ་དེ་བཏང་ཡ་དེ་གང་ལ་ཞེ་དྲག་དོ་སྣང་མ་བྱས་དེ་ན་འདི་མང་པོ་ཞེ་པོ་ཅིག་ལྐོག་ཟ་རུལ་སུངས་དེ་འདྲ་གི་གནས་སྟངས་ཅིག་གི་ཁྲིད་ནས་མཐའ་མ་ད་གང་ལྟར་ཏཱ་ལི་བན་གི་ད་ཨབ་གྷ་ནི་སི་ཐན་ཁ་ཡོང་སྐབས་སུ་ཨབ་གྷ་ནི་སི་ཐན་དམག་མི་གི་ཁེ་ཁུ་བྱེད་ཐུབ་མ་སོང་བ། འོ་དེ་ནང་ད་ཡང་ཆ་ན་གང་ལྟར་ད་ཆོས་ཟེར་ཡ་མ་རེད་བ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་པའི་འཆར་གཞི་དང་དེ་འདྲའི་གང་ལྟར་ད་ཕལ་ཅིག་ཁོ་ཚོས་ད་གྲ་སྒྲིག་འདྲ་བྱེད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་ཨོ། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ད་ལྟ་མདང་དགོང་ཐོག་ད་ང་ཚོ་ད་སྤྱི་ཟླ་ད་ལྟ་12་དེ་ད་ལྟ་ཚེས་ཕལ་ཆེར་ད་ལྟ་ག་ད་འདིར་ཤག་ལྔ་རེད་ཤག་བ། ཨ་ནི་ལྔ་གི་ཉིན་དེ་ལ་ད་ང་ཚོ་ཕེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། པན་ཇབ་གི་མི་དེ་ད་ང་ཚོ་ཁོ་རང་གི་མིང་ལ་དེ་རེད། ད་ལྟ་གུ་རུ་པད་ཝན་སིང་པུ་ནི་ལ་རེད་བ། འོ་དེ་གི་མི་དེ་གི་ནས་གང་ལྟར་ད་རྒྱ་གར་གི་གྲོས་ཚོགས་ལ་གང་ལྟར་ད་འབམ་གཞུ་ཡིན་ཐོག་ཏུ་ཡང་མ་གང་ལྟར་རྒྱ་གར་གི་གང་ལྟར་གྲོས་ཚོགས་གཏོར་རྒོལ་ཡིན་ལ་ཉེ་དེ་རིང་གང་ལྟར་བས་ཁོའི་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་རེད་བ། ད་དེ་གི་སྡིགས་ར་དང་ཉེན་བརྡ་དེ་གང་ལྟར་ཁོ་རང་མ་བརྙན་ཐུང་ནང་ལ་འཐེན་བྱས་ནས་གང་ལྟར་ཅིག་ཁོས་སྡིགས་ར་སྤྲད་རེད་བ། ད་དེ་སྡིགས་ར་སྤྲད་གང་ལྟར་ད་བས་དེ་ཁོས་བས་དེ་ད་དེའི་ཚེས་རང་སྤྲད་གང་ལྟར་ད་ད་ལས་དེ་ད་ང་ཚོ་སྤྱི་ཟླ་12་གང་ལྟར་ད་ཚེས་13་གི་ཉིན་དེ་ལ་ཁོས་གཏོར་རྒོལ་ཡིན་ད་ཟེར་དེ་གང་ལྟར་བས་ཁོས་གསལ་བོ་གསལ་རྐྱང་ལ་རེད་བ། ཨ་ནི་དམིགས་སུ་བཀར་གྱི་ཁོས་གང་ལྟར་ཁོས་ད་ལྟ་ག་རེ་ཟེར། སྤྱི་ཟླ་12་ཀྱི་ཚེས་3་དེ་ག་རེ་བྱས་ནས་བདམས་པ་རེད་ཟེར་ད་དེ་ད་ལྟ་ང་ཚོ་སྔོན་མ་ད་2001་གི་སྐབས་སུ་ཡང་དེ་ད་རྒྱ་གར་གྱི་གྲོས་ཚོགས་ལ་ཡང་དེ་དེ་ལ་དྲག་ཆས་པའི་གང་ལྟར་དཀའ་ངལ་དེ་གང་ལྟར་བྱུང་རེད་བ། འོ་དེ་བྱུང་བ་གཅིག་པ་གཅིག་རྐྱང་དེ་ད་སྤྱི་ཟླ་12་ཚེས་3་ལ་བྱུང་རེད། ཚེས་13་ལ་བྱུང་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་ཁོས་ད་ག་རང་པས་ད་ཉེན་བརྡ་སོགས་ཀྱི་གང་ལྟར་ཅིག་སྤྲད་ཤག་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་རྒྱ་གར་གྱི་ཉེན་རྟོག་པ་དང་ད་རྒྱ་གར་གྱི་དམག་མི་ཚོ་གང་ལྟར་ཞེ་པོ་ཅིག་གང་ལྟར་ད་གྲ་སྒྲིག་བྱས་ཡ་མ་ཞེ་པོ་ཅིག་གང་ལྟར་ད་བས་ག་ལ་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཨ་ལར་ཊི་ལབ་རེད་བ། ད་བས་དེ་གང་ལྟར་ད་རྒྱག་ཆས་ཆུང་ཆུང་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་དེ་འདྲ་གི་གྲ་སྒྲིག་བྱེད་ཀྱི་གནད་འགག་ཅིག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་རྒྱ་གར་གྱི་དེ་རེད་ད་རྒྱལ་གྱི་གྲོས་ཚོགས་དེ་འདྲ་ད་ད་ལྟ་མདང་དགོང་དེ་རིང་ད་ལྟ་ཚོགས་དང་ཚོགས་བཞིན་པ། ཨ་ནི་དམིགས་སུ་ད་ལྟ་དེ་གི་གྲོས་ཚོགས་ད་ལས་ད་ང་ཚོ་སྤྱི་ཟླ་12་ཕལ་ཆེར་ད་ཚེས་21་22་ལ་གང་ལྟར་ཅིག་མཇུག་སྒྲིལ་རེད་བ། འོ་དེ་བར་དུ་གང་ལྟར་གྲོས་ཚོགས་ཚོགས་པ་ཡིན་པ་སོང་ཙང་ད་དེ་འདྲའི་སྐབས་སུ་ཡང་དཀའ་ངལ་བྱུང་ན་ཁོ་དེ་ད་ད་ཞེད་སྣང་ཚོ་དང་ཛ་དྲག་པོ་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་ད་རྒྱ་གར་གྱི་ནས་གང་ལྟར་ཞེ་པོ་གྲ་སྒྲིག་བྱས་རེད་བ་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ད་ལྟ་དེ་རྒྱ་གར་གྱི་གྲོས་ཚོགས་ལ་དེ་རིང་གི་ད་ཉེན་བརྡ་བཏང་མཁན་དང་ཡང་དེ་རིང་སྡིགས་ར་སྤྲད་མཁན་དེ་མི་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚིག་ན་བསམ་ཚོར་འོ། ད་དེ་ཡང་ད་ལྟ་དེ་གི་མི་དེ་ཆ་ནས་ད་ང་ཚོ་པན་ཇབ་ཀྱི་མི་ཙམ་མ་ཡིན་པ་ཨ་ནི་ད་དེ་གི་མི་དེ་གང་ལྟར་ད་ང་ཚོ་པན་ཇབ་ལ་དེ་འདྲ་གི་ད་རང་བཙན་དགོས་ལབ་མཁན་དེ་རིང་གི་ཚོགས་པ་ཡི་ད་གང་ལྟར་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ཆགས་དེ་རེད་བ། ད་དེ་ཡང་ད་ལྟ་དེ་གི་ད་ལྟ་པན་ཇབ་ལ་རང་བཙན་དགོས་ལབ་མཁན་དེ་རིང་གི་ཚོགས་པ་ཡོད། ད་ང་ཚོ་ཁོ་ཚོ་མི་ལ་ད་ཁ་ལི་སི་ཐན་ལབ་མཁན་གྱི་དེ་རིང་ཚོགས་པ་ཞིག་ཡོད་རེད་བ། ཨ་ནི་དེ་གི་གང་ལྟར་ཚོགས་པ་དེ་གི་ཚོགས་མི་ཡང་མ་དེ་གི་མི་མང་པོ་ཞེ་པོ་ཞིག་ད་ང་ཚོ་ཁ་ན་ཌ་དང་ད་ལྟ་ཨ་རི་ཚོ་ལ་གང་ལྟར་ད་སྐྱབས་བཅོལ་བྱས་ནས་གང་ལྟར་བསྡད་རེད་བ། ཨ་ནི་སྐྱབས་བཅོལ་བྱས་པ་ད་མ་ཚད་ད་གང་ལྟར་ཐོག་ཕྱིན་ན་ཨ་རི་དང་ཁ་ན་ཌ་ཡིན་ན་ཁོང་ཚོ་སེ་བྱེད་དུས་ར་ཡང་མ་ཁོང་ཚོ་ལ་གང་ལྟར་ད་པའི་ཐོབ་ཐང་ཚང་མ་གང་ལྟར་ཅིག་སྤྲད་བསྡད་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་འཕྲད་ནས་ཨ་ནི་ད་གང་ལྟར་ཁོང་ཚོ་ཁྱེར་ནས་གང་ལྟར་ད་རྒྱ་གར་གཞུང་ལ་དེ་དཀའ་ངལ་སྤྲད་ཡང་མ་གང་ལྟར་རྒྱ་གར་ལ་གང་ལྟར་ད་ཉེན་བརྡ་འདྲ་བོ་དེ་གང་ལྟར་ད་ལོ་ལྟར་རང་ཅིག་སྤྲད་བསྡད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་འཕྲད་ནས་ད་ལྟ་དེ་གི་ཚོགས་པ་ཡང་མ་གང་ལྟར་དེ་གི་མི་དེ་གང་ལྟར་ད་རྒྱ་གར་དེ་ཕར་ལ་གང་ལྟར་དཀའ་ངལ་དེ་གང་ལྟར་ད་ལོ་ལྟར་རེ་ཞིག་གང་ལྟར་ཡོང་ངེས་འདྲ་བོ་ཅིག་ཆགས་བསྡད་རེད་བ། ཨ་ནི་དེ་ཡོང་བ་ཙམ་མ་ཟད་ད་དེ་ད་དེ་གི་མི་དེ་གི་ནས་གང་ལྟར་ད་རྒྱ་གར་དེ་ད་གྲོས་ཚོགས་ལ་གང་ལྟར་ད་དེ་བམ་ཞུ་གི་ན་དེ་ཉེན་བརྡ་དེ་ག་རེ་བྱས་ནས་བཏང་རེད་ཟེར་ད་དེ་ད་དེ་ཁ་སང་གི་ཟླ་བ་ཡིན་ས་ཕལ་ཆེར་དེ་འདྲ་ཅིག་ལ་ད་ང་ཚོ་དེ་གི་མི་དེ་གང་ལྟར་ད་རྒྱ་གར་གྱི་མི་ཅིག་གང་ལྟར་ད་ཁོ་གསེད་བཀྲོལ་བྱས་རེད་ད་ཨ་རི་ནང་ལ་རེད་བ། ཨ་ནི་ད་དེ་གང་ལྟར་ཁོ་གསེད་བཀྲོལ་བྱེད་མཁན་གྱི་མི་དེ་གང་ལྟར་དེ་གང་ལྟར་རྒྱ་གར་གཞུང་གི་གང་ལྟར་བཏང་རྒྱུ་ཟེར་བ་ཡང་མ་གང་ལྟར་ད་རྒྱ་གར་གྱི་གང་ལྟར་ད་གཞུང་དང་གང་ལྟར་འབྲེལ་བ་ཡོད་དེ་རེད་གང་ལྟར་ད་ཕའི་གནས་ཚུལ་ཞིག་ཐོན་རེད་བ། འོ་དེ་འདྲ་གི་ད་གནད་འགག་ཞིག་ཐོན་ན་ནི་ཁོ་གི་ནས་གང་ལྟར་ད་ཕའི་དེ་ག་རེ་ཟེར་རྒྱ་གར་གྲོས་ཚོགས་ལ་གང་ལྟར་ད་བམ་ཞུ་གིན་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་རྒྱ་གར་གང་ལྟར་ད་སྲིད་བློན་མོ་དི་གི་ནས་ད་ག་དེ་ཁོ་གསོད་ཁ་བཏང་ཞིག་དེ་རེད་གང་ལྟར་ཕའི་ཁོའི་འགྲེལ་བཤད་འདྲ་བོ་ཅིག་རྒྱབ་དེ་རེད་བ། འོ་དེ་འདྲ་གི་ད་གནད་འགག་ཡང་དེ་འདྲ་གི་ཁས་ལེན་དང་བློ་ཁ་ཤས་ནི་ཁོས་དེ་འདྲ་གང་ལྟར་ཅིག་ལབ་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ད་ཁོ་གསོད་ཁ་བཏང་ཡིན་དེ་རེད་གང་ལྟར་ད་ གནས་ཚུལ་རེད་བ། འོ་དེའི་གནས་ཚུལ་སྒང་ལ་ད་ལྟ་ཨ་རི་དང་ད་ལྟ་རྒྱ་གར་གཉིས་བར་ལ་ག་ད་ད་ཏིག་ཕར་ཚུར་ད་ག་ད་འབྲེལ་བ་རོ་ཞིག་གི་དེ་རིང་ག་ད་ད་གནད་འགག་བྱུང་རེད་བ། ད་དཔེར་ན་ད་དེའི་སྐབས་སུ་ད་ཨ་རི་གི་ནི་ལམ་སང་ཕར་རྒྱ་གར་གཞུང་ལ་ག་ད་ད་དེ་འབྲེལ་བ་ཞིག་ག་ད་ད་དེ་འདྲ་ཁྱེད་ཚོ་གི་ད་མི་གཅིག་ང་ཚོ་གི་ད་དེ་ག་རེ་ཟེར་བའི་ཨ་རི་ནང་ལ་རྒྱུ་ག་ད་པན་ཇབ་མི་ག་ད་ད་ཨ་རི་གི་དེ་རེད། ད་འདི་ཆགས་དེ་རེད། ང་ཚོ་མི་སེར་དང་ཡང་མ་ཁོ་ཐོབ་ཐང་ཚང་མ་ཞིག་ཡོད་རེད་བ། འོ་དེ་འདྲ་སོང་ཙང་དེའི་སྒང་ལ་ཡིན་གཅིག་ག་ཅིག་ད་བརྟག་དཔྱད་བྱེད་ཡོད་ཟེར་དེ་འདྲ་ག་ད་ད་ཕར་ཅིག་རྒྱ་གར་གཞུང་ལ་ལབ་ཤེས་རེད་བ། དེ་ལབ་པ་ནང་ད་གི་གང་ད་ད་ལྟའི་ཆར་ད་རྒྱ་གར་གཞུང་གི་ནས་ད་དེ་གི་ད་གནས་ཚུལ་དེ་སྒང་ལ་བརྟག་དཔྱད་བྱེད་དང་བྱེད་བཞིན་པའི་སྒང་ཡིན་ཟེར་གང་ད་ཕེ་ད་ཨ་རི་ལ་ལན་འགྲོ་རྒྱུ་རེད་བ། དེ་རྒྱ་མ་ཟད་ད་ད་ཨ་རི་གི་ནས་ད་དེ་གི་བརྟག་དཔྱད་དེ་གང་ད་འབྲས་བུ་དེ་གང་ད་ད་ལྟའི་ཆར་ད་སྒུག་དང་སྒུག་བཞིན་པའི་ད་གནས་ག་ད་ད་ཅིག་གནས་ཚུལ་འདྲ་རེད་བ། འོ་དེ་འདྲ་གི་ད་ག་ད་གནད་འགག་ཅིག་ཁྲིད་ནས་ད་ད་ལྟའི་ཆར་ལ་ཁོ་ཡི་ག་ནས་དེ་འདྲ་གང་ད་རྒྱ་གར་ལ་དེ་འདྲ་གང་ད་ད་སྡིགས་ར་དང་ཉེན་བརྡ་ཅིག་སྤྲད་ཤེས་རེད་བ། ད་དེ་གི་སྡིགས་ར་ཉེན་བརྡ་དེ་ད་ད་ང་ཚོ་རྒྱ་གར་གི་གྲོས་ཚོགས་ཙམ་མ་ཡིན་པ་ད་ད་ཁ་སང་དུ་ད་ཁོ་ཡི་ངོས་ནས་ད་དེ་ནས་རྒྱ་གར་རི་དེར་ད་ང་ཚོ་གནམ་གྲུ་དེ་ད་ཨེར་ཨིན་ཌི་ཡ་ལབ་མཁན་དེ་རེད། གནམ་གྲུ་ཅིག་བ། འོ་དེ་གི་གནམ་གྲུ་དེ་ཡང་པའི་གཏོར་གི་ཡིན་ཟེར་ཁོ་ཡི་པའི་དེ་ཉེན་བརྡ་རེད་བ། དེ་གི་གནམ་གྲུ་དེ་གང་ད་ད་འཛམ་གླིང་གི་ས་ཆ་ག་བ་འཕུར་བ་ན་གང་ད་ད་འཕུར་མ་ཐུབ་པ་རེད། གང་བཟོ་གི་ཡིན་ཟེར་དེ་གི་ད་སྡིགས་ར་ཅིག་ཁ་སང་དུ་ཁོ་ཡི་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ད་ད་དགོང་དུ་གང་ད་ཅིག་སྤྲད་ཤེས་རེད་བ། ད་དེ་གི་མཉམ་དུ་དེ་ད་ཨེར་ཨིན་ཌི་ཡ་ལབ་མཁན་དེ་གང་ད་ད་ཁོ་ཡི་པའི་དེ་གཏོར་གི་འདུག་དེ་རེད། གང་ད་པའི་ད་ཅིག་གནས་ཚུལ་འདྲ་ཅིག་གང་ད་ཅིག་དེ་ད་ཤེས་རེད་བ། དེ་ཤ་ད་དེ་སྤྱི་བཏང་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་ད་ལྟ་ད་ང་ཚོ་དེ་ཁ་ལི་སི་ཐན་གི་ད་ཚོགས་པ་ཚོགས་མི་གི་དཀའ་ངལ་དེ་དང་དེ་ཙམ་མ་ཡིན་པ་དེ་ད་ལྟ་ང་ཚོ་དེ་ག་རེ་ཟེར་ཁེ་ན་ཌ་ནང་ལ་ཡོད་རྒྱུ་ད་ལྟ་ད་དེ་གི་ཚོགས་པ་དང་ད་ཚོགས་མི་དེ་ཚོ་ཡང་དེ་གང་ད་རྒྱ་གར་མཉམ་དུ་གང་ད་དཀའ་ངལ་རོགས་གང་ད་ཅིག་ཡོང་དེ་རེད་བ། ད་དེ་དཔེར་ན་ད་དེ་ད་ལྟ་ཨ་རི་གི་དེ་དཀའ་ངལ་དེ་མ་བྱུང་སྔོན་ལ་ད་ལྟ་ཁ་སང་དུ་ང་ཚོ་ཡང་ཁ་ན་ཌ་དང་ད་དེ་རྒྱ་གར་གཉིས་བར་ལ་ཞེ་པོ་ཅིག་གང་ད་ད་རྙོག་དྲ་བྱུང་རེད་བ། ད་དེ་ད་ང་ཚོ་ཁེ་ན་ཌ་གི་ནང་ལ་ཡོད་རྒྱུ་ཡང་དེ་ད་ང་ཚོ་དེ་ག་རེ་ཟེར། ད་ཡང་དེ་ཁ་ལི་སི་ཐན་གྱི་དེར་ད་ཡང་ཚོགས་མི་རེད། འགོ་ཁྲིད་དང་ད་ཧར་དིབ་སིན་པུ་ནི་ཇར་ལབ་མཁན་མི་ཅིག་རེད་བ། འོ་དེ་མི་དེ་ཡང་ཁ་ན་ཌ་ནང་ག་ད་ཕལ་ཆེར་ན་ནིང་དུ་ག་ད་ཅིག་བསད་རེད་བ། འོ་དེ་ཡང་རྒྱ་གར་གཞུང་གིས་བསད་ག་བཏང་ཤག་ལབ་མཁན་དེ་འདྲའི་ག་ད་པའི་གནས་ཚུལ་ཅིག་ག་ད་བྱུང་རེད་བ། ད་དེ་གི་གནས་ཚུལ་དེ་ད་དུང་དེ་ད་ཁ་ན་ཌ་གི་དེ་ད་སྲིད་འཛིན་དེ་ད་ཇེ་སིན་ཀྲུ་ཌུ་གི་ནས་དེ་ད་པ་དེ་མི་ཚང་མ་གོ་ཡ་མཐོང་ཡ་རྒྱུར་ཁོས་སྐད་ཆ་ག་རེ་བཤད་ཟེར་ན་དེ་མི་དེ་ག་ད་རྒྱ་གར་གཞུང་གིས་བསད་ཤག་ཟེར་དེ་འདྲའི་ག་ད་པའི་གསར་འགོད་གསལ་བསྒྲགས་ཤིག་བྱས་རེད་བ། འོ་དེ་འདྲའི་གནད་འགག་ཆེ་ན་ད་ཁ་ན་ཌ་དང་རྒྱ་གར་གཉིས་བར་ལ་ཞེ་པོ་རྙོག་དྲ་བྱུང་ནས་ད་ཁ་ན་ཌ་གི་གཞུང་ཚབ་དང་ལས་བྱེད་ཚོ་ཕར་ཁ་ན་ཌ་ལ་སྐད་བཏང་ཡ་སོ་ར་ཡང་མ་ད་རྒྱ་གར་གྱི་དེ་ཚོ་ཕར་ཕུད་ཡ་རེད་བ། ད་ཡང་མ་ག་ད་རྒྱ་གར་ངོས་ནས་ད་དེ་ད་རྒྱ་གར་གྱི་མི་ད་ད་ཕར་ཁ་ན་ཌ་ཡིན་ན་བི་ཟ་ཚང་མ་ག་དེ་རིགས་ཀྱི་ད་གནས་སྟངས་དེ་ཚོ་ཐབས་ཤེས་ན་ཚོ་ཁ་སང་མང་པོ་བྱུང་རེད་བ། འོ་དེ་ནང་ད་ཡི་ད་ད་ལྟའི་ཆ་ལ་ཡང་ད་ཨ་རི་དང་དེ་ད་ང་ཚོ་རྒྱ་གར་གཉིས་ལ་ག་ད་ད་ཡོང་དེ་རུ་བ། ད་དེ་ཡོང་བ་ནང་ད་ཡི་ད་དེ་ཕ་ག་ཚོད་ཞིག་ན་ཚོ་ལ་འགྲོ་མི་ད་ང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་མི་ད་ང་ཚོ་ཁེ་ན་ཌ་གི་ནས་ཕར་རྒྱ་གར་ལ་ད་དེ་ད་འབྲེལ་བ་ཞིག་བཏང་ཡ་ད་ད་དང་ད་ད་ཡང་ཨ་རི་གི་ནས་ཕར་ད་རྒྱ་གར་ལ་འབྲེལ་བ་ཞིག་བཏང་ཡ་དེ་ད་ད་ལོགས་ཀ་འདྲ་བོ་ཅིག་རེད་ཤག་རེད་བ། ད་ཚོ་ཆེན་ད་ཨ་རི་གི་ནས་ཕར་དེ་ལམ་སང་ད་ཁེ་ན་ཌ་གི་སྲིད་འཛིན་ད་ད་ཇེ་སིན་ཀྲུ་ཌུ་གི་ལབ་པ་ནང་ད་ཡི་ད་ཕར་དེ་རྒྱ་གར་གཞུང་བྱས་ཤག་དེ་འདྲ་ད་གས་ལབ་གི་མེད་རེད་བ། དེ་ཚོ་ད་དེ་ཆ་ལ་ད་དེ་བརྟག་དཔྱད་ཀྱི་འབྲས་བུ་དེ་སྒུག་བསྡད་དེ་རིགས་ག་ད་ཕར་ད་ཁོ་ཚོ་ས་གས་སར་ཞུ་བ། འོ་དེ་ཚོ་ཡང་དེ་དེ་གང་ད་ལོགས་ཀ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་དེ་འདྲ་གི་ད་གང་ལྟར་ཕའི་གནས་སྟངས་བྱུང་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་རྒྱ་གར་གཞུང་དེ་གང་ལྟར་རྒྱ་གར་ངོས་ནས་ག་དུས་ན་དེ་གང་ལྟར་ད་ཁེ་ན་ཌ་དང་ད་ལྟ་ཨ་རི་དེ་ཚོ་གི་ངོས་ནས་དེ་རེད། ད་དེ་གི་གང་ལྟར་མི་དེ་ཚོ་ལ་གང་ལྟར་ད་ཐོབ་ཐང་དེ་དང་ཡང་མིན་ན་ཁོང་ཚོ་ལ་ཕའི་ད་ཅིག་བྱེད་སྟངས་དེ་ཚོ་ལ་གང་ལྟར་ག་དུས་ན་དེ་གང་ལྟར་ད་མ་འདོད་རྣམ་འགྱུར་ཤུགས་ཆེ་བོ་གང་ལྟར་དེ་བསྟན་བསྡད་རེད་བ། ད་དེ་ན་ད་དེ་ག་རེ་ཟེར་ན་དེ་ཕའི་ཁ་ན་ཌ་དང་ད་ཁོང་ཚོ་དེ་ད་ལྟ་ཨ་རི་ཚོ་ནང་ལ་ཡོད་རྒྱུ་དེ་ད་པན་ཇབ་གི་མི་དང་དེ་ཚོགས་པ་དེ་གང་ལྟར་རྒྱ་གར་གཞུང་གི་ངོས་ནས་ད་དྲག་ཆས་པ་དང་འཇིགས་རུང་བ་རྦད་དེ་ངོས་འཛིན་ཁོ་རང་ཅིག་བྱས་རེད་བ། དེ་བྱས་པ་ཙམ་ད་དེ་གི་མི་དེ་ཚོ་གི་ནས་གང་ལྟར་ད་རྦད་དེ་གལ་སྲིད་དེ་ཚོ་རྒྱ་གར་ནང་སླེབས་པ་ན་གང་ལྟར་རྦད་དེ་ཁོང་ཚོ་གི་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་ཡོད་དེ་གང་ལྟར་ད་དེ་གནས་ཚུལ་མང་པོ་གང་ལྟར་རྒྱ་གར་ནང་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱ་གར་གཞུང་ནས་གང་ལྟར་ཁོང་ཚོ་དེ་འདྲའི་ད་དྲག་ཆས་པ་གང་ལྟར་ངོས་འཛིན་བྱས་རེད་བ། འོ་དེ་འདྲའི་གི་ངོས་འཛིན་བྱེད་རྒྱུ་ལ་ཨ་ནི་ཨ་རི་དང་ད་དེ་ག་རེ་ཟེར་ཁ་ན་ཌ་གི་ནས་ད་རྦད་དེ་ཐོབ་ཐང་ཚང་མ་སྤྲད་བྱས་ན་ཡང་ཁོ་དེ་ཁོ་དགའ་གི་མ་རེད་བ། འོ་དེ་རིང་གནད་འགག་ཅན་གང་ལྟར་དེ་གང་དེ་གང་ལྟར་ད་ད་ལོ་ཙམ་མ་ཡིན་པ་ད་སྔོན་མ་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་ད་ཤོར་བ། ད་ཡིན་ན་དེ་ཡོང་བ་ནང་ད་གི་ད་ད་ལོའི་དཀའ་ངལ་དེ་ག་འདྲ་རུ་སེལ་མིན་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། དེ་ཙམ་མ་ཡིན་པ་ད་སྤྱི་ཟླ་12་དེ་ད་ཚེས་13་གི་ཉིན་ལ་ནི་ཁོ་གི་ད་རྒྱ་གར་གྱི་གྲོས་ཚོགས་ལ་བམ་བཞེས་སུ་མ་ཤེས་ལ་ནི་ད་ང་ཚོ་ཚེས་13་ཉིན་ལ་ད་དེ་ལྟ་ཡ་ཤོར་བ། ད་ཚེས་13་ལ་དཔེ་མགྱོགས་པོ་དེ་རིང་ཚེས་7་རེད། ད་ཉི་མ་ལྔ་དྲུག་ཅིག་མ་ཡ་མ་རེད་བ། འོ་ད་དེའི་སྐབས་སུ་ང་ཚོ་ཡང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་རོགས། ཡང་དེ་གང་ལྟར་རིང་དྲགས་ཉེ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་ཡང་ང་ཚོ་སང་ཉིན་ནང་ཡང་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གིན་སོང་། ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།